ཟེར་ན་ཡང་འགྲིག་གི་ཡོད་ཀྱི་རེད། ཨོ་དེ་མ་བསྡད་ཨ། དེ་མ་བསྡད་རེད་ཆགས་ཀྱི་རེད། དེ་གདན་དུ་ཡར་ཟེར་ཤོག་ཡི་གེ་ཡར་ཟེར་ཤོག་ཙང་ནི་གདན་རག་གི་རེད། ཡར་ཟེར་ཤོག་ཡ། དེ་མ་བསྡད། འོ་དེ་པ་ཙ་པ་ལ་རེ་རེ་རེ་བསྡད་ཤོག་དེ་པ་རེ་སྟོང་པ་འདུག་ནི་རེ་རེ་རེ་ཨ་ག་དེ་མི་ལ་ཞེ་དྲག་གནོད་པ་རེད། དེ་སོང་མི་གང་ག་ཐང་གི་ཡོད་མ་རེད་བ། ཕ་མ་ཡིན་ན་གལ་ཆེ་གི་མི་འདུག་ཨ་ག་ཁོ་བསྡད་ནས་ན་ཡོང་། དེ་མ་བསྡད་ཡར་ཤོག་ཡར་ཤོག་དེ་ལས་བསྡད་ཆོག་དེ་ཤོག་དེ་དེ་བསྡད་འདུག་ཡར་ཤོག་འཇོག་ལུགས་དེ་འཇོག་ལུགས་བསྡད་འདུག་གདན་རག་སོང་། གདན་རག་སོང་བས། གདན་མེད་པ་ཡོད་ན་ཡར་ཤོག་འཇོག་ལུགས་དེ་སྟོང་པ་འདུག་དེ་བྱས་ནས་འབྲི་བ་དེ་བཞག་ནས་ནི། སྒོ་སྲུང་ཆོས་བཞི་ཟེར་དེ་ལ་ཡང་དགོས་འབྲེལ་ངག་གི་སྒོ་སྲུང་ཆོས་བཞི་དང་བསྟན་བཅོས་ལུས་ཀྱི་སྒོ་སྲུང་ཆོས་བཞི་དབྱེ་བ་ཕྱེ་བ་ཡིན་ན་ཕྱེ་རྒྱུ་ཡོད་པ་ཅིག་རེད་དེ་བ་རེད། ད་དབུ་མ་པའི་ལུགས་བྱས་ཀྱི་ནས་སྤྱི་བཤད་རམ་གྱིས་བྱས་བཞག་པ་ཡིན་ན་ནི་ད་ལྟ་འབད་ཀྱང་རྟོགས་པར་མ་ནུས་གནས་འདི་ཟེར་ཏེ། ག་ཟེ་ཟེར་ནང་བཞིན་བྱས་ནས་རྟེན་འབྱུང་དང་སྟོང་པ། གཅིག་གྲོགས་སུ་གཅིག་ཤར་བ་དེ། གཅིག་གྲོགས་སུ་གཅིག་ཤར་བ་དེ། སྟོང་པ་རྟེན་འབྱུང་གི་དོན་དུ་ཤར་བ་དང་། རྟེན་འབྱུང་སྟོང་པའི་དོན་དུ་ཤར་བ་དེ། འབད་ཀྱང་རྟོགས་པར་མ་ནུས་པའི་གནས་དེ། དེ་བརྗོད་བྱ་ལ་བཞག་ནས་འདི་གོ། ད་བསྟན་བཅོས་དེ་ལ་ཐོས་བསམ་བྱས་པ་ལ་བརྟེན་ནས་དེ་ལྟ་བུ་རྟོགས་པ་དེ་ཡིན་ན་འགོག་པ་ལ་བཞག་དེ་རྟོགས་པ་ལ་བརྟེན་ནས་སྟོང་ཉིད་རྟོགས་པ། སྟོང་ཉིད་མངོན་སུམ་དུ་རྟོགས་པ་དེ། དེ་ནས་ཉིང་དགུ་ལ་བཞག་ནས་འགྲིག་གི་ཡོད་ཀྱི་རེད། དེ་ལ་བརྟེན་ནས་ནི་འབྲས་བུ། རྣམ་མཁྱེན་ཐོབ་པ་ཟེར་ན་འདྲ། དེ་ལ་བརྟེན་ནས་འཁོར་བ་ལས་གྲོལ་བ་ཟེར་ན་འདྲ། དེ་འདྲ་ཞིག་བྱུང་ན་དེ་ཉིང་དགུ་ལ་བཞག་ནས་ནི་འབྲེལ་བ་དེ་དེ་བསྟན་པ་བྱས། དབུ་མ་པའི་ལུགས་བྱེད་ཀྱི་ཡིན་ན། གཙོ་བོ་གཙོ་བོ་བརྗོད་བྱ་དེ་དང་འདྲ་མི་འདྲ་རེད། ད་ལྟ་དེ་ག་རེ་ཟེར་ན་བསྟན་བཅོས་དེ་སུམ་ཅུ་པའི་ལུགས་བསྟན་བྱ་བསྟན་པ་རེད་དེ། ཁོ་རང་རང་བྱེད་ཀྱི་ཡིན་ན་དབུ་མ་པའི་ཐུན་མོང་མ་ཡིན་པའི་བསྟན་བཅོས་ཡིན་ཟེར་བ་ཅིག་རེད་བ། དབུ་མ་ཐུན་མོང་མ་ཡིན་པའི་བསྟན་བཅོས་ཡིན་ཟེར་བ་ཅིག་དཔེར་ན་ང་ཚོ་ག་རེ་ཟེར་དགོས་ན། མངོན་རྟོགས་རྒྱན་ནང་ལ་སེམས་ཙམ་པའི་ལྟ་བ་བསྟན་ཡོད་རེད། ཞར་དང་ཞོར་ལ་ནི་ཉན་ཐོས་སྡེ་པའི་ལྟ་བ་དེ་ཏོག་ཙམ་ཏོག་ཙམ་གསུངས་ཡོད་རེད། ཁོ་རང་རང་དབུ་མ་པའི་བསྟན་བཅོས་ཡིན་ཟེར་དགོས་རེད་བ། རྩ་བའི་ཤེས་རབ་ལས་ནི་དེ་ལྟ་བུ་དེ་ནི་བསྟན་ཡོད་རེད། གཙོ་བོ་གཙོ་བོ་དེ་ནི། ཐེག་པ་ཆེན་པོ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་ཡིན་ཟེར་ལབ་དགོས་རེད་བ། དེ་མ་གཏོགས་ཐེག་དམན་པའི་ལུགས་ཀྱི་ལྟ་བ་དེ་ཡང་བསྟན་བྱ་བསྟན་ཡོད་རེད་བ། ཁོ་གཙོ་བོ་གཙོ་བོ་དེ་ག་རེ་བསྟན་གྱི་འདུག་དེ་ལ་བལྟས་ཏེ་ནི་ཤེས་དགོས། ད་ལྟ་སེམས་ཙམ་པའི་ལུགས་བཤད་པ་དེ་ཡིན་ན་གཙོ་བོ་དེ་ཡན་ལག་གི་ཚུལ་དུ་བཤད་པ་ཡིན་ཙང་མཐར་ཐུག་དེ། དབུ་མའི་གི་ལྟ་བ་དེ་བཤད་པ་ཡིན་ཙང་དབུ་མ་པའི་བསྟན་བཅོས་ཡིན་ཟེར་དགོས་འདྲ་ཅིག་དབུ་མ་དཔེར་ན་ལམ་རིམ་ཆེན་མོ་ཆ་བཞག་གི་ཡིན་ན་ལམ་རིམ་ཆེན་མོ་གདམས་ངག་གཉིས་ཀ་བཤད་ཡོད་རེད་བ། གདམས་ངག་གཉིས་ཀ་བཤད་ཡིན་ཙང་ནི། མཐར་ཐུག་ནས་ནི་ཐོབ་བྱ་གི་དོན་དེ་སྔགས་ལ་བརྗོད་པ་ཡིན་ཙང་སྔགས་ཀྱི་བསྟན་བཅོས་ཡིན་ཟེར་དགོས་རེད་ཟེར། ཨ་མ་སྤྲེའུ་སྐྱོབ་དཔོན་རིན་པོ་ཆེ་དེ་འདྲ་གསུང་གི་འདུག་ས། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གིས་ལམ་རིམ་ཆེན་པོ་ཤོད་གནང་དུས་སྐུ་ལ། ལམ་རིམ་ཆེན་པོ་དེ་སྔགས་ཕྱོགས་རེད་མདོ་ཕྱོགས་རེད་ཁྱེད་རང་ཚོ་རེ་རེ་རེ་ནས་དྲི་བ་རེ་རེ་ཁྱེར་ཤོག་ཟེར། ད་མི་མང་ཆེ་གིས་དེ་ཡིན་ཟེར། མདོ་ཕྱོགས་ཡིན་ཟེར། འོ་དེ་འདྲ་གསུངས་འདུག་ཟེར། དེ་བྱས་དུས་སྐུ་ལ་ནི་དེ་མ་རེད། མཐར་ཐུག་གི་དོན་དེ་ལ་བསམ་བློ་གཏོང་དགོས་རེད་ཟེར། དེ་ག་རེ་རེད་ཟེར་ན་མདོ་ཕྱོགས་ཀྱི་མང་བ་བཤད་པ་རེད་དེ། རྗེས་མ་རྗེས་མ་ནི་སྔགས་ལ་འཇུག་ནས་སྔགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དེ་བཤད་པ་ཡིན་ཙང་དེ་བརྩི་དགོས་ཀྱི་རེད། དེ་འདྲ་གསུངས་འདུག་ས། ད་བསྟན་བཅོས་ལེགས་བཤད་སྙིང་པོ་ཟེར་ནམ་དུ་ཟེར་དྲངས་དེ་ད་དབུ་མ་པའི་ལྟ་བ་དེ་མང་དུ་བཤད་པ་རེད་བ། དེ་འདྲ་ཡིན་ཙང་ལམ་རིམ་ཆེན་པོ་ལ་ཨ་མ་དོགས་གཅོད་བྱེད་མཁན་ཞིག་བྱུང་ཤག་དེ་འདྲ་ཡིན་ན་སྔགས་ཟེར་མཁན་དེ་དབུ་མ་ཐོབ་ན་དཔེ་ཆ་ལྟ་ཆོག་གི་མ་རེད་བ་ཟེར་ན་ལམ་རིམ་ཆེན་པོ་ལྟ་ཆོག་གི་མ་རེད་པས་ཟེར་ཡར་དྲི་བ་དྲི་མཁན་དེ་འདྲ་བྱུང་སོང་ཟེར། ཡང་དྲི་བ་ཞུ་མཁན་དེ་འདྲ་བྱུང་སོང་། དེ་ལས་ག་རེ་གསུངས་པ་ཡིན་ན་ཧ་གོ་མ་སོང་། རེད་ས། ད་ལྟ་མཐར་ཐུག་ནས་བཤད་པ་ཡིན་ན་ད་ལྟ་སྒོ་སྲུང་ཆོས་བཞི་དེ་དབུ་མ་པའི་ལུགས་དེའི་ནང་ནས་ དབུ་མ་ལུགས་གཉིས་ཡིན་ན་ནི་དབུ་མ་ཐལ་འགྱུར་བའི་ལུགས་ལ་གནས་པ་ཡིན་ཟེར་ནས་འགྲིག་གི་ཡིན་པ་རེད། ང་ཚོ་མངོན་རྟོགས་རྒྱན་དེ་ནམ་རྒྱུན་དབུ་མ་རང་རྒྱུད་པའི་ལྟ་བ་དེ་གཞི་བཞག་ཅིག་བཤད་ཡོད་རེད། སྐབས་བཞི་པའི་གི་སྲིད་ཞི་མཉམ་ཉིད་སྦྱོར་བའི་ཁ་ཐུག་དེ། དོན་ལ་མངོན་རྟོགས་རྒྱན་གྱི་བརྗོད་བྱ་མཐར་ཐུག་དེ་ཐལ་འགྱུར་དུ་གནས་པ་ཡིན་ཟེར་ནས་ཞང་ཞུང་པ་ཆོས་དབང་གྲགས་པ་གིས་དེ་གསུངས་འདུག་བ། ཞང་ཞུང་ཆོས་དབང་གྲགས་པ་གིས་མཐར་ཐུག་གི་དོན་དེ་ཐལ་འགྱུར་དུ་གནས་པ་དེ་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བའི་ཁ་ཐུག་དེ་འགྲུབ་ཐུབ་ཀྱི་རེད། འོ་དེ་ཁ་ཐུག་དེ་གསུངས་འདུག་བ། འོ་དེ་འདྲ་ཡིན་ཙང་ད་ལྟ་དེ་ཡང་མཐར་ཐུག་གི་དོན་དེ་དབུ་མ་ཐལ་འགྱུར་དུ་གནས་པ། དབུ་མ་ཐལ་འགྱུར་དུ་གནས་པ་ཡིན་ཙང་སྟོང་ཉིད་དེ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་དེ་བཞག་དགོས་པ། རྟེན་འབྱུང་དེ་ཐལ་འགྱུར་བའི་ལུགས་ཀྱི་རྟེན་འབྱུང་ལ་བཞག་དགོས་པ། དེ་འདྲ་ཡིན་པ་རེད། ད་རྟེན་འབྱུང་དེ་ཐལ་འགྱུར་བའི་ལུགས་ཀྱི་རྟེན་འབྱུང་དེ་ཡིན་ན་ཏོག་ཙམ་ཕྲ་མོ་འདྲ་ཅིག་རེད་པ། རྟེན་འབྱུང་རྟོགས་ན་འཁོར་བ་ལས་གྲོལ་ཐུབ་ཀྱི་རེད་ཟེར། རྟེན་འབྱུང་མ་རྟོགས་ན་འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད་ཟེར་ཏེ། རྟེན་འབྱུང་དེ་ཡིན་ན་གྲུབ་མཐའ་འོག་མའི་ལུགས་ཀྱི་རྟེན་འབྱུང་ཙམ་མ་ཡིན་པ། དེ་ལས་ཕྲ་བ་ཅིག་བཞག་དགོས་ཀྱི་རེད་པ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཟེར་ཏེ། གང་ཞིག་མཐོང་བ་ཟེར་མཁན་དེ་ག་རེ་མཐོང་བ་རེད་ཟེར་ན། རྟེན་འབྱུང་གང་ཞིག་མཐོང་བ་ལ་བརྟེན་ནས་སྲིད་པ་ལས་གྲོལ་ཐུབ་རེད། གྲུབ་མཐའ་འོག་མའི་རྟེན་འབྱུང་ཁས་ལེན་དགོས་རེད། དེ་ཙམ་གྱིས་མཐོང་བ་ཙམ་གྱིས་སྲིད་པ་ལས་གྲོལ་ཐུབ་ཀྱི་མ་རེད་པ། དེ་ཡིན་ཙང་དེ་ལྟ་བུ་རྟེན་འབྱུང་དེ་ཡིན་ན་རྟོག་པས་ཕར་བཏགས་ཙམ་གྱིས། མིང་རྐྱང་བཏགས་ཡོད་ཙམ་དུ་ཡོད་མཁན་གྱི་རྟེན་འབྱུང་དེ་ལ་རྟེན་འབྱུང་ཕྲ་མོ་ཟེར་གྱི་ཡིན་པ་རེད། རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་ཙམ་ལ་ད་ལྟ་དེ་རྟེན་འབྱུང་དེ་བཞག་ན་འགྲིག་གི་མེད་རེད། སྤྱིར་རྟེན་འབྱུང་ད་རེད་དེ། རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་བཞིན་འོང་དེ་རྟེན་འབྱུང་རེད་དེ། དེ་མཐོང་བ་ཙམ་གྱིས་འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད་པ། གང་ཞིག་མཐོང་བ་ལ་བརྟེན་ནས་འཁོར་བ་ལས་གྲོལ་ཐུབ་པ་དེ་ནི་རྟེན་འབྱུང་ཕྲ་མོ་མིང་རྐྱང་བཏགས་ཡོད་ཙམ་དུ་རྟོགས་པ་དེ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་དེ་རྟེན་འབྱུང་དེ་དེ་ལ་བཞག་བྱས་ནས། ད་ལྟ་རྟེན་འབྱུང་དེ་སྟོང་པ་དོན་དུ་བྱ་བ་དང་སྟོང་པ་རྟེན་འབྱུང་གི་དོན་དུ་བྱ་བ་དེ་ཡིན་ན། རྗེ་བདག་ཉིད་ཆེན་པོ་གི་ཐུན་མོང་མ་ཡིན་པའི་ད་དེ་ཡིན་པ་རེད། ག་རེ་ཟེར་དགོས་ཡིན་ན། ལྟ་བ་དཔྱད་པ་རྫོགས་ཚུལ་དེ་ལམ་རིམ་ཆེན་པོ་ནང་ལ་གསལ་པོ་ཞེ་དྲག་གསུངས་ཡོད་པ། ལྟ་བ་དཔྱད་པ་རྫོགས་དང་མ་རྫོགས་དེ་དེ་ལ་བལྟ་དགོས་རེད་ཟེར་གྱི། འོ་དེ་བྱས་ན་དེའི་བརྗོད་བྱ་གི་ཤིན་ཏུ་སྟོང་བའི་ག་རེ་ཟེར། འབད་ཀྱང་རྟོགས་པར་མ་ནུས་གནས་འདི་ནི་ཟེར་ཏེ། དེ་བཞག་ནས་འགྲིག་གི་ཡིན་པ་རེད། དེ་ག་རེ་རེད་ཟེར་ན། ད་ལྟ་སྔ་མ་བོད་སྔ་རབས་པ་ལུགས་དེ་ལམ་རིམ་ཆེན་མོ་ནང་གསལ་པོ་ཞེ་དྲག་གསུངས་ཡོད་རེད་བ། ད་ལྟ་གི་ནི་ང་རང་ཚོ་གྲུབ་མཐའ་གཞན་མ་དེ་ཚོས་སྟོང་པ་རྟེན་འབྱུང་དོན་དུ་བྱ་བ་དེ། རྟེན་འབྱུང་སྟོང་པ་དོན་དུ་བྱ་བ་དེ་ཁོང་ཚོ་ད་ལྟ་ཁས་ལེན་གྱི་མི་འདུག་རྩ་བ་ནས་དེ་འདྲ་ཡོད་མ་རེད། དེ་རྩ་བ་ནས་ཡོད་མ་རེད། གཞན་ཡང་སྣང་བ་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་། སྟོང་པ་ཉིད་སེལ་ཞེས་རེད་བ། དེ་ཡོད་མ་རེད་ཟེར། དེ་འདྲ་རྩ་བ་ནས་ཡོད་མ་རེད་ཟེར། དེ་འདྲ་གསུངས་འདུག་ད་ལྟ་ཡིན་ནའི། དེ་རྗེ་བདག་ཉིད་ཆེན་པོ་གི་ཐུན་མོང་མ་ཡིན་པའི་གི་དེ་བཤད་ཚུལ་གཅིག་དང་། ཁོ་རང་རང་གི་ཉམས་མྱོང་གི་རྟོགས་པ་འཁྲུངས་ཚུལ་དེ་ང་རང་ཚོའི་བློ་ལ་འཆར་ཡ་མེད་མཁན་ཅིག་རེད་དེ་བ་རེད་ད། གཞན་སྣང་བ་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ་ཟེར་ཏེ། དེ་དང་། ཨ་ནི་སྟོང་པ་རྟེན་འབྱུང་དོན་དུ་བྱ་བ། རྟེན་འབྱུང་སྟོང་པའི་དོན་དུ་བྱ་བ་ཟེར་ཏེ། འོ་དེ་བཤད་ཚར་སོང་ན། ཨ་ནི་དཔེ་མི་སྲིད་ཀྱི་ཟབ་མོ་སྟོང་པ་ཉིད་ལ་གོ་བ་རྙེད་བྱས་ནས། ཀུན་རྫོབ་ཀྱི་སྣང་བ་ག་རེ་ཤར་བ་ཡིན་ནའི་སྟོང་པའི་ངོས་ནས་ཚུར་ཤར་བསྡད་མཁན་ཅིག་མ་གཏོགས་རྩ་བ་ནས་མེད་པ་རེད་འདུག་བ། ཤེས་རབ་སྙིང་པོ་ན་ཡོད་ནོ་ཡོད་ཅེ་ན། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར། འོ་དེ་ཚོ་བྱས་པ་ཡིན་པ་རེད། འོ་དེ་ཚོ་ཅིག་ནི་ཤར་ཡ་ཅིག་ཡོད་ཡིན་པ་རེད། འོ་དེ་ལས་བརྗོད་བྱ་གི་དོན་དེ་གཙོ་བོ་དེ་བཞག་ད་དེ་ཡི་རྗེས་དེ་ང་ཚོ་མཆོད་བརྗོད་དང་རྩོམ་པ་དམ་བཅའ་བ་དེ་དེ་སྒྲུབ་པའི་ཁུངས་བྱས། ད་ཇི་སྐད་དུ་འཕགས་པ་ཡོངས་སྐུ་སྐྱོང་གིས་ཞུས་པ་ལས་ཟེར་ཏེ། ད་དགོངས་འགྲེལ་ལ་བརྟེན་ནས་དྲང་ངེས་འབྱེད་ཚུལ་དང་། བློ་གྲོས་མི་ཟད་པའི་མདོ་ལ་བརྟེན་ནས་དྲང་ངེས་འབྱེད་ཚུལ་མ་བཤད་གོང་དུ། སྤྱིར་བཏང་གི་སྤྱིར་ནི་སྤྱི་བཤད་བྱེད། སྤྱི་བཤད་བྱེད་དུས་སྐབས་ལ་མང་ཆེ་ཀུན་གྱི་ཐལ་འགྱུར་ལྟ་བ་དེ་ཚོ་རྒྱག་དགོས་རེད་བ། ཁོ་འཕགས་པ་ཡོངས་སྐུ་སྐྱོང་གིས་ཞུས་པ་ལས་ཟེར་ཏེ་བྱས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། དེས་ཆོས་རྣམས་ཀྱི་དེ་ཁོ་ན་ཉིད་ནི་ཤིན་ཏུ་རྟོགས་པར་དཀའ་བ་དང་། མ་རྟོགས་ན་འཁོར་བ་ལས་མི་གྲོལ་བར་གཟིགས་ནས། ཐུགས་རྗེ་ཅན་གྱི་སྟོན་པས་ཐབས་ཀྱི་ཚུལ་དང་རིགས་པའི་སྒོ་དུ་མ་ཞིག་གིས་དེ་ཁོང་དུ་ཆུད་པ་ལ་འཛུད་པར་གསུངས་སོ་ཟེར་ཏེ། ད་ག་རེ་ཟེར་དགོས་ཡིན་མིན་ན་སྤྱི་བཤད། ད་ང་ཚོ་བསྟན་བཅོས་དང་མདོ་དང་བཀའ་བསྟན་ཚང་མ་ཐམས་ཅད་བཅོམ་ལྡན་འདས་འཇིག་རྟེན་གྱི་ཁམས་ནས་བྱོན་དགོས་ཡོད་དེ། གདུལ་བྱ་ནི་ཐོག་མ་མེད་པ་ནས་འཁོར་བའི་སྡུག་བསྔལ་གྱིས་མནར་བྱས་ནས། འཁོར་བ་ཐོག་མ་མེད་པ་ནས་ད་རང་ཉིད་སྐྱེས་ཙམ་ཉིད་ནས་འཁོར་བ་ནས་སྐྱེས་པ་རེད་པ། འཁོར་བ་ནས་སྐྱེས་ནས་སེམས་ཅན་གང་འདྲ་ཅིག་ཡིན་ནའི་ཐོག་མ་མེད་པ་ནས་ནི་འཁོར་བ་ནས་མནར་བྱས་ནས་བསྡད་དེ་མ་གཏོགས། དང་པོ་སྐྱེས་ཙམ་ཉིད་ནས་ནི་འཁོར་བ་ལས་ཐར་ཏེ་སྐྱེས་འདྲ་མི་འདྲ་དེ་འདྲ་ཅིག་ཡོད་མ་རེད་པ། དེ་འདྲ་མེད་པ་ཡིན་ཙང་ཐོག་མ་མེད་པ་ནས་འཁོར་བ་ནས་མནར་ནས་ད་ལྟའི་འཁོར་བ་ལས་མ་ཐར་དེ་ག་རེ་གིས་བཟོས་པ་རེད་ཟེར་ན། གཞན་གྱིས་བསྟན་པ་དེ་འདྲ་མ་ཡིན་པ། གཞན་གྱིས་བསྟན་པ་དང་འཇིག་རྟེན་བཀོད་པ་པོ་དེ་འདྲ་གིས་བཟོས་བཞག་ད་དེ་འདྲ་མ་ཡིན་པ། རང་གི་ལས་ཀྱིས་རང་གིས་ནི་འཁོར་བ་ནས་འཁོར་བཅུག་པ་རེད། རང་གི་ལས་ཀྱིས་རང་གིས་འཁོར་བ་ནས་འཁོར་བཅུག་པ་རེད། ད་ལྟ་ཡི་བར་དུ་སྡུག་བསྔལ། ཨ་ནི་མ་འོངས་པ་ན་ལ་ཡང་དེ་ལྟ་བུའི་ལས་མ་དག་གི་བར་དུ་ནི་ལས་ཀྱི་དབང་གིས་འཁོར་བ་ནས་སྐྱེ་བ་ཡང་ཡང་ལེན་དགོས་ཀྱི་རེད་པ། ཁོ་ལེན་དགོས་པ་དེ་ཐག་རྦད་ཆོད་པ་རེད་པ། ད་དེ་ལྟ་བུའི་ལས་དེ་ཡང་བྱེད་པ་པོ་ག་རེ་རེད་ཟེར་ན་ཉོན་མོངས་དབང་གིས་བྱུང་བ་རེད། ལས་ཁོ་རང་རང་གི་ནི་རྒྱུ་མེད་པ་དང་རྐྱེན་མེད་པ་དེ་འདྲ་བྱུང་ཡ་མེད་པ་བྱས། ལས་བསགས་བཅུག་རྒྱུ་དེ་ཡིན་ན་ཉོན་མོངས་རེད། ཉོན་མོངས་དང་ལས་གཉིས་པོ་དེ་རྒྱུ་འབྲས་རེད་ཡོད་རེད། ཉོན་མོངས་དང་ལས་གཉིས་པོ་དེ་རྒྱུ་འབྲས་རེད་ཀྱི་རེད་པ། ལས་དེ་ཡང་ཟག་བཅས་ཀྱི་ལས་སུ་གཏོང་གི་རེད། ས་དེ་འདྲ་ཡིན་ཙང་ནི་ཉོན་མོངས་དབང་གིས་ལས་བསགས། ལས་དེའི་དབང་གིས་འཁོར་བར་འཁོར། དེ་འདྲ་བྱས་པ་ཡིན་ཙང་ཐོག་མ་མེད་པ་ནས་སྡུག་བསྔལ་སྣ་ཚོགས་པ་དེ་འདྲ་མྱོང་བ་དེ། དེ་བཅོམ་ལྡན་འདས་ཐུགས་རྗེ་ཆེན་པོའི་དབང་གིས་ནི་ཡར་ཐར་བར། ཡར་ཐར་བར་མཛད་པ་འདོད་ཅིང་ནི། ཡར་ཐར་བར་མཛད་པ་འདོད་ཅིང་ནི་བཅོམ་ལྡན་འདས་ཀྱིས་ཐབས་དུ་མའི་སྒོ་ནས་དེ་གསུང་དགོས་ཀྱི་རེད་པ། ད་དེ་ག་རེ་རེད་ཟེར་ན་འཁོར་བ་ལས་ཡར་ཐར་བར་བྱེད་པ་ལ་འཁོར་བའི་རྩ་བ་དེ་མེད་པར་བཟོ་དགོས་ཀྱི་རེད། འཁོར་བའི་རྩ་བ་མེད་པར་བཟོ་བར་བྱེད་པ་ལ་འཁོར་བའི་རྩ་བ་མ་རིག་པ་དེ་དག་འཛིན་སྟངས་དངོས་འགལ་དུ་འགྲོ་མཁན་གྱི་ལམ་གྱིས་བསྟན་ན་མ་གཏོགས་ཐབས་ཤེས་ཡེ་མ་ག་གེ་ཡོད་མ་རེད་པ། སྡིག་པ་ཆུ་ཡིས་འཁྲུད་པ་ཟེར་ན་མི་འདྲ། དེ་ནས་སྡུག་བསྔལ་ཕྱག་གིས་སེལ་བ་ཟེར་ན་མི་འདྲ་ན་མེད་པ་དེ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་ཟེར་དེ་ནང་བཞིན་བྱས་བྱས་ནས་ག་རེ་བསྟན་དགོས་རེད་ཟེར་ན་ཆོས་ཉིད་བདེན་པ་བསྟན་ནས་གྲོལ་ན་མ་གཏོགས་གཞན་གྲོལ་ཐབས་ཁྱོན་ནས་ཡོད་མ་རེད་པ། ད་འཁོར་བ་ལས་གྲོལ་བའི་ཆེད་དུ་བཅོམ་ལྡན་འདས་འཇིག་རྟེན་ནས་བྱོན་པ་རེད། སངས་རྒྱས་ཚང་མ་ཐམས་ཅད་འཇིག་རྟེན་ནས་བྱོན་དགོས་ཡོད་དེ། རང་རང་གི་གདུལ་བྱ་སེམས་ཅན་རྣམས་ཀྱི་ནི་སྡུག་བསྔལ་ལས་ཟད་ཅིང་ནི་སྡུག་བསྔལ་ལས་ཡར་ཐར་བའི་ཆེད་དུ་ནི་སངས་རྒྱས་བྱོན་པ་རེད། བྱོན་པ་ནང་བཞིན་བྱས་ནས་སངས་རྒྱས་ཀྱིས་ཆོས་གསུང་བ་དེ་ཡང་ད་ག་ནང་བཞིན་བྱས་ནས་སྡུག་བསྔལ་ལས་ཡར་གྲོལ་བའི་གི་ཐབས་རྐྱང་རྐྱང་བྱས་ནས་གསུང་དགོས་རེད་པ། འོ་དེ་ཐབས་གསུངས་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་མདོ་ཆོས་ཀྱི་ཕུང་པོ་84000་ཡིན་ནའི་འདྲ། དེ་ནས་ཐེག་ཆེན་ཐུན་མོང་མ་ཡིན་པ་བྱེད་ཀྱི་ཡིན་ན་ནི་གྲངས་མེད་དང་ཚད་མེད་པ་དེ་འདྲ་མང་པོ་ཅིག་གསུངས་པ་འདྲ། མཐར་ཐུག་ནས་གང་ག་ཚུར་བསྡུས་པ་ཡིན་ན་སེམས་ཅན་སྡུག་བསྔལ་ལས་གྲོལ་བའི་ཆེད་དུ་གསུངས་མཁན་རྐྱང་རྐྱང་ཡིན་པ་རེད། ལམ་རིམ་ཆེན་པོ་དགུ་ལ་ཡོད་པ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱིས་ཡི་གེ་སྣ་གཅིག་གསུངས་པ་ཡིན་ནའི་གདུལ་བྱ་ལ་མི་ཕན་པ་དང་ནི་སྐྱོན་སྣ་རེ་སྤངས་པ་དང་ཡོན་ཏན་སྣ་རེ་མ་སྐྱེས་པ་ཐུབ་པའི་གསུང་མེད་པའི་ཕྱིར་ཟེར་ལམ་རིམ་ཆེན་པོ་དགུ་ཡོད་པ། དེ་འདྲ་ཡིན་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡི་གེ་སྣ་གཅིག་གསུངས་པ་ཡིན་ནའི་སེམས་ཅན་གྱི་སྐྱོན་སྣ་རེ་སེལ་ཐུབ་ཀྱི་རེད། དེ་ནས་ཡོན་ཏན་སྣ་རེ་སྐྱེ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་དེ་བཞིན་གཤེགས་པ་གིས་དེ་གསུངས་པ་བྱས། ད་གསུངས་པ་དེ་ནི་ཐབས་ཤེས་འདྲ་མོ་དེ་ཡིན་ན་ནི་ག་རེ་ཡིན་ན་འཁོར་བའི་རྩ་བ། འཁོར་བའི་རྩ་བ་དེ་ངོས་འཛིན་བྱེད་ཀྱི་ནས་འཁོར་བའི་རྩ་བ་མ་རིག་པ་དེ་མེད་པ་བཟོ་དགོས་ཀྱི་རེད། དེ་མེད་པ་བཟོ་བར་བྱེད་པ་ལ་དེ་དང་འཛིན་སྟངས་དངོས་འགལ་དུ་འགྲོ་བའི་བློ་གཅིག་མ་གཏོགས་གཞན་མ་ག་རེ་བསྟན་གྱི་བསྡད་ཀྱི་ཡིན་ནའི་ཁོ་གི་ཕྱོགས་སུ་འགྲོ་བ་མ་གཏོགས། ཁོ་མེད་པ་བཟོ་ཡས་ཀྱི་གཉེན་པོ་ལ་འགྲོ་ཡས་མེད་པ་དེ་དེ་བཞིན་གཤེགས་པ་གིས་གཟིགས་ཀྱི་ཡོད་རེད་པ། དེ་གཟིགས་པ་ཡིན་ཙང་འཁོར་བའི་རྩ་བ་མ་རིག་པ། རྩ་བ་ནས་མེད་པ་བཟོ་བའི་ཆེད་དུ་དེ་དང་འཛིན་སྟངས་དངོས་འགལ་དུ་སོང་བའི་བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་མ་སྐྱེས་པ་སྐྱེད་པར་བྱེད་པ་དང་སྐྱེས་པ་གོང་འཕེལ་དུ་འགྲོ་བའི་དེ་ལྟ་བུ་ནི་ཐབས་ཀྱིས་གསུང་དགོས་ཀྱི་རེད། དེ་གསུང་བར་བྱེད་པ་ལ་ནི་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ཟེར། རྣམ་ཐར་དགུ་སོགས། ཡུལ་གྱི་རྣམ་ཐར་དགུ་སོགས་གཏན་ལ་ཕབ་བྱས་ནས་ནི་ཡུལ་ཅན་གྱི་རྣམ་ཐར་དགུ་སོགས་དེ་མ་སྐྱེས་པ་སྐྱེད་པར་བྱེད་པ། ཡུལ་གྱི་རྣམ་ཐར་དགུ་སོགས་དེ་གཏན་ལ་འབེབས་ནས་ཡུལ་ཅན་གྱི་རྣམ་ཐར་དགུ་སོགས་སྐྱེ་ནི་མ་གཏོགས། ཡུལ་གྱི་རྣམ་ཐར་དགུ་སོགས་ཧ་མ་གོ་ན་ཡུལ་ཅན་གྱི་རྣམ་ཐར་དགུ་སོགས་སྐྱེ་ཡས་མ་རེད་པ། ཡུལ་ཅན་གྱི་རྣམ་ཐར་དགུ་སོགས་དེ་རང་གི་རྒྱུད་ལ་སྐྱེས་ཚར་སོང་ན་ནི་འཁོར་བའི་སྡུག་བསྔལ་ལས་གྲོལ་རྒྱུ་ཡིན་ནོ་ཐག་རྦད་དེ་ཆོད་ཐུབ་དགོས། ཐག་ཆོད་ཐུབ་དགོས། དེ་ཡིན་ཙང་ཞི་བའི་དགུ་ཟེར། ཞི་བའི་དགུ་ཟེར། ཞི་དགུ་གཉིས་པ་མེད་པ་དང་ཟེར། སློབ་དཔོན་འཕགས་པ་ལྷ་གིས་གཏོང་རུང་བ་ཞི་དགུ་གཉིས་སུ་མེད་པ་དང་ཟེར། དེ་འདྲ་ཡིན་ཙང་ཞི་བའི་སྒོ་ཟེར་མཁན་དེ་ད་རྣམ་པར་ཐར་པ་ཟེར་མཁན་དེ་ཡིན་པས། རྣམ་པར་ཐར་པའི་སྒོ་ཟེར་དེ། རྣམ་པར་ཐར་པ་ཟེར་མཁན་དེ་དཔེར་ན་ཐར་པའི་གོ་འཕང་ལ་བཞག་ནས་སྒོ་ཟེར་དེ། དེའི་སྒོ་དེ་ལ་ཡར་འཇུག་ཡས་དེ། སྒོ་ནང་ལ་ཡར་འཇུག་ཡས་དེ་ག་པ་ནས་འཇུག་གི་རེད་ཟེར་ན། ད་མཐོང་ལམ་བར་ཆད་མེད་ལམ་ཐོབ་ཚར་སོང་ན་ནི་རྣམ་ཐར་གྱི་སྒོ་དང་པོ་དེ་ལ་འཇུག་ཐུབ་ཀྱི་རེད་བ། མཐོང་ལམ་བར་ཆད་མེད་ལམ་མ་ཐོབ་ཀྱི་བར་དུ། རྣམ་པར་ཐར་པའི་ཏིང་ངེ་འཛིན་ལ་སོགས་པ་དེ་ཚོ་ཐོབ་ཐུབ་ཀྱི་རེད་དེ། རྣམ་པར་ཐར་པའི་སྒོ་ཟེར་མཁན་དེ། སྟོང་ཉིད་མངོན་སུམ་དུ་རྟོགས་ན་མ་གཏོགས། དེའི་སྒོ་ལ་འཇུག་ཐུབ་ཀྱི་མ་རེད་བ། སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་ཡིན་ཟེར་ན་དེ་ནི་གཏན་ནམ་གྱིས་ཁེགས་ཚར་བ། བདག་འཛིན་མ་ལུས་པ་སྤང་ཐུབ་ཀྱི་བདག་འཛིན་གྱི་ནུས་པ་དེ་མར་འཇོམས་ཐུབ་ཡས། འཁོར་བའི་རྩ་བ་གི་བདག་འཛིན་དེ་ལ་ནི་གནོད་བྱེད་དངོས་སུ་བསྟན་བྱས་ནས་ཁོ་མེད་པ་བཟོ་ཡས་ཀྱི་སྒོ་དེ་དེ་བཙུགས་ཚར་བ་ཡིན་ཙང་དེ་ནས་རྣམ་པར་ཐར་པའི་སྒོ་ཟེར་དེ་ནས་འགོ་བཙུགས་ཀྱི་ཡིན་པ་རེད། ས་རྣམ་པར་ཐར་པ་དེ་ལ་ནི་ཚུར་བསྡུས་པ་ཡིན་ན། ཆོས་རྣམས་ཀྱི་རྒྱུ་འབྲས་ངོ་བོ་གསུམ་གྱི། ཆོས་རྣམས་ཀྱི་རྒྱུ་འབྲས་ངོ་བོ་གསུམ་གྱི་ནི་ཆོས་ཅན་ལ་བཞག་བྱས་ནས་དེ་གསུམ་བདེན་པས་སྟོང་བ་ཟེར་ན་འདྲ། ཡང་ན་ནི་གཞི་གཅིག་གི་སྟེང་དུ་རྒྱུ་འབྲས་ངོ་བོ་གསུམ་ཀ་གི་བདེན་པར་འཛིན་པའི་འཛིན་ཚུལ་ཡོད་པ་ཡིན་ཙང་དེ་སྟོང་པ་ལ་བཞག་གི་ཡིན་ན་འདྲ། དེ་འདྲ་བཞག་བྱས་ནས་རྣམ་པར་ཐར་པའི་སྒོ་གསུམ་ཟེར་ཏེ་འདྲ་མི་འདྲ་མང་པོ་ཞིག་བཞག་རྒྱུ་ཡོད་པ་བྱས། ད་དེའི་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་དང་རྣམ་པར་ཐར་པའི་སྒོ་མཚན་མ་མེད་པ། དམིགས་པ་མེད་པ་ཟེར་དེ་གསུམ་པོ་དེ་ནང་བསྟན་གྲུབ་མཐའ་སྨྲ་བ་ཚང་མ་ཐམས་ཅད་ཀྱིས་ཁས་ལེན་མཁན་གྱི་ཆོས་ཀྱི་གདགས་གཞི་ཟེར་གྱི་ཁས་ལེན་དགོས་རེད་པ། ཆོས་ཀྱི་གདགས་གཞི་ཁས་མི་ལེན་ན་ནི་ག་རེ་ཟེར་དགོས་ཡིན་ན་ནང་པ་གྲངས་ནང་ཚུད་ཀྱི་མ་རེད་བ། ནང་པ་གྲངས་ནང་ཚུད་ཡོད་མེད་ཆོས་ཀྱི་གདགས་གཞི། གྲུབ་མཐའ་རྒྱ་མཚོ་མ་རེད་པ། དེ་བ་ཅི་ལ་ནང་པ་སངས་རྒྱས་པའི་མཚན་ཉིད་བཞག་དེ་སྐོར་ལ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཁས་ལེན་པ་ཟེར་གྱི། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཁས་ལེན་པ་ཟེར་གྱི་བཀའ་རྟགས་ཟེར་ནས་ཡོད་རེད་པ། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར། དེ་ས་ནང་པ་སངས་རྒྱས་པ་ཚུད་པ་བྱེད་པ་ལ་དེ་འདྲ་ཅིག་ངེས་པར་དུ་ཁས་ལེན་དགོས་ཀྱི་ཡོད་པ་རེད། ནང་བསྟན་གྲུབ་མཐའ་སྨྲ་བ་ཚང་མ་ཐམས་ཅད་ཀྱིས་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་པོ་དེ་ཁས་མ་ལེན་ན་འགྲིག་གི་མེད་པ་རེད། ད་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཡི་ནང་ནས་ཁས་ལེན་དེ་ད་བྱེ་བྲག་སྨྲ་བ་ལ་སོགས་པ་དེ་ཚོས་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་དང་མཚན་མ་མེད་པ་དང་དམིགས་པ་མེད་པ་ཟེར་མཁན་དེ་བྱེ་བྲག་སྨྲ་བ་གིས་མཛོད་ནང་བཤད་པ། དེ་ནང་བཞིན་བྱས་བྱས་ནས། བདེན་བཞི་མི་རྟག་ལ་སོགས་16གི་དབྱེ་བ་ཕྱེ་བྱས་ནས། བདེན་བཞི་མི་རྟག་ལ་སོགས་16ཡི་ནང་ནས་སྡུག་བསྔལ་བདེན་པའི་རྣམ་པར་བཅད་པའི་སྟོང་བདག་མེད་གཉིས་པོ་དེ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད། ཡུལ་གྱི་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་དེ་ལ་བཞག་དེ། དེ་མངོན་སུམ་དུ་རྟོགས་པ་དེ་ཡིན་ཟེར་ན་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཟེར་མཁན་དེ་དང་པོ་དེ་ཐོབ་པ་བྱས། དང་པོ་དེ་ཐོབ་པ་བྱས། ད་འགོག་བདེན་གྱི་རྣམ་པ་བཞི་ཡོང་གི་རེད་པ། འགོག་བདེན་གྱི་རྣམ་པ་བཞི་པོ་དེ་ནི་ཡུལ་གྱི་རྣམ་པར་ཐར་པའི་སྒོ་མཚན་མ་མེད་པ་ལ་བཞག་བྱས་ནས་དེ་མངོན་སུམ་དུ་རྟོགས་པ་དེ་ཡིན་ཟེར་ན་རྣམ་པར་ཐར་པའི་སྒོ་མཚན་མ་མེད་པ་ཟེར་མཁན་དེ་ཐོབ་པ་དེ་བྱས། ད་སྡུག་བདེན་གྱི་རྣམ་པ་ཡིན་ན་ནི་གཉིས་ལྷག་བསྡད་ཡོད་རེད་པ། དེ་དང་ཀུན་འབྱུང་གི་རྣམ་པ་བཞི་ལམ་བདེན་གྱི་རྣམ་པ་བཞི་གང་ག་བསྡོམས་པས་10ལྷག་བསྡད་ཡོད་རེད་པ། 10ལྷག་དེ་ནི་10པོ་དེ། རྣམ་པར་ཐར་པའི་དམིགས་པ་མེད་པ་ཟེར། རྣམ་པར་ཐར་པའི་སྒོ་དམིགས་པ་མེད་པ་ཟེར་མཁན་དེ་ཡུལ་ལ་བཞག་བྱས་ནས་དེ་རྟོགས་པའི་དེ་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ཡིན་ན་རྣམ་པར་ཐར་པའི་སྒོ་མཚན་མ་དམིགས་པ་མེད་པ་ཟེར། འོ་དེ་ལ་བརྗོད་པར་བྱ་བ་དེ་དེ་བྱེ་བྲག་སྨྲ་བ་གིས་སྟོང་ཉིད་བདག་མེད་སྟོང་ཉིད་དོ་ཟེར་དུ་གསུངས་ཡོད་པ། ལ་ནི་རྣམ་པར་ཐར་པའི་ག་རེ་ཟེར་དགོས་ན། སྟོང་པ་དང་བདག་མེད་པ་གཉིས་པོ་དེ། སྟོང་པ་དང་བདག་མེད་པ་གཉིས་པོ་དེ། ང་ཚོ་རྣམ་འགྲེལ་རྩ་བ་ན་ཡོད་པ་ནང་བཞིན་བྱས་ན་སྟོང་ཉིད་ལྟ་བས་གྲོལ་འགྱུར་ཞིང་། འགོག་པ་ལྷག་མ་དེ་འདོད་ཡིན་ཟེར་ཞེས་པ་དེ་དང་གཅིག་པ་བྱས་ན་བྱེ་བྲག་སྨྲ་བ་གིས་ད་ནང་བཞིན་སྟོང་པ་དང་བདག་མེད་པ་ཟེར་མཁན་དེ་གཉིས་དེ་བཞག་དགོས་པ་རེད། དེ་མདོ་སྡེ་པ་གིས་ཕལ་ཆེར་དེ་དང་མཐུན་པ་འདྲ་བྱས། དགག་བྱ་ཕྲ་རགས་ཏོག་ཙམ་ཅིག་ཡོད་མ་གཏོགས་གཞན་དེ་དང་མཐུན་པ་འདྲ་དེ་བཞག་ད་སེམས་ཙམ་པ་གིས་གཞན་དབང་ཡོངས་གྲུབ། དེ་ནས་ཀུན་བཏགས་གསུམ་ལ་སྦྱར་བྱས་ནས། ཏོག་ཙམ་བཞག་བྱས་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་དང་། ཨ་ནི་མཚན་མ་མེད་པ་དང་དམིགས་པ་མེད་པ་ཟེར་འདི་གཞན་དབང་ཡོངས་གྲུབ་ཀུན་བཏགས་གསུམ་པོ་དེ་རང་རང་གི་དགག་བྱ་གྱིས་སྟོང་པ་ངོ་བོ་ཉིད་མེད་པ་གསུམ་ཟེར་གྱི་དེ་ལ་བལྟས་བྱས་ནས་ནི་བཞག་ཟེར་ན་སེམས་ཙམ་པའི་ལུགས་ཀྱི་དེ་ཡིན་པ་རེད། ད་དབུ་མ་པའི་ལུགས་བྱེད་ཀྱི་ཡིན་ན་དབུ་མ་རང་རྒྱུད་པ་ནི་ང་རང་ཚོ་ཕར་ཕྱིན་སྐབས་ལ་བཤད་པ་དེ། བདེན་བཞི་མི་རྟག་ལ་སོགས་16ལ་སྦྱར་ནས་བཤད་ཡོད། གཙོ་བོ་བདེན་བཞི་མི་རྟག་ལ་སོགས་16ལ་སྦྱར་ནས་བཤད་ཡོད། ད་བདེན་བཞི་མི་རྟག་ལ་སོགས་16ལ་སྦྱར་ནས་བཤད་སོང་ན། ཨ་ནི་དེ་ཚོ་བྱེ་བྲག་སྨྲ་བ་དང་གཅིག་པ་ཡིན་པ་ཞིག་ལ། ལམ་གྱི་རྣམ་པ་བཞི་པོ་དེ། ལམ་གྱི་རྣམ་པ་བཞི་པོ་དེ་རྣམ་པར་ཐར་པའི་སྒོ་མཚན་མ་མེད་པའི་ཡུལ་རེད། ལམ་གྱི་རྣམ་པ་བཞི་པོ་དེ། བྱེ་བྲག་སྨྲ་བ་གིས་རྣམ་པར་ཐར་པའི་སྒོ་དམིགས་པ་མེད་པའི་ཡུལ་ཡིན་ཟེར། བྱེ་བྲག་སྨྲ་བ་ག་རེ་ཟེར་ན། ལྷག་མེད་མྱང་འདས་ཐོབ་པ་དེ་ཡིན་ཟེར་ན། འདུ་བྱེད་ཀྱི་འགྱུར་བ་ནི་གཏན་ལོག་པ་རེད་བ། འདུ་བྱེད་ཀྱི་འགྱུར་བ་ཚང་མ་ཐམས་ཅད་མེད་པ་ཆགས་ནས། དེ་ཡིན་ཟེར་ན་ཤེས་པ་དང་གང་ཟག་ཟེར་ནས་ ཅི་ཡང་མེད་པ་ཅིག་ལྷག་མེད་མྱ་ངན་ལས་འདས་པ་དེ་ཟེར་ན། འདུས་བྱས་འགྱུར་བ་གཏན་ནས་ལོག་པ་ཟེར་དེ་ཁས་ལེན་དགོས་རེད་པ། དེ་ཁས་བླངས་པ་ཡིན་ཙང་ལམ་གྱི་རྣམ་པ་བཞི་པོ་དེ་རྣམ་པར་དག་པའི་སྒོ་མཚན་མ་མེད་པའི་ཡུལ་ལ་བཞག་ཡ་ཡོད་མ་རེད། དམིགས་པ་མེད་པའི་ཡུལ་ལ་བཞག་སྡུག་བསྔལ་བདེན་པ་ནང་བཞིན་ཆགས་འགྲོ། སྡུག་བསྔལ་བདེན་པ་གི་མི་རྟག་པ་དང་སྡུག་བསྔལ་བ་ནང་བཞིན་ཆགས་བྱས་ནས་དེའི་སྐབས་སུ་ནི་འདུས་བྱས་ཀྱི་འགྱུར་བ་ཚང་མ་ཐམས་ཅད་མེད་པ་ཆགས། ལམ་བདེན་ལམ་བདེན་དེ་མེད་པ་ཆགས། དེ་འདྲ་ཡིན་ཙང་དམིགས་པ་མེད་པའི་ཡུལ་ལ་བཞག་དབུ་མ་རང་རྒྱུད་པ་ཅིག་ཡིན་ཙང་ལྷག་མེད་མྱང་འདས་ཐོབ་པ་ཅིག་ཡིན་ཟེར་ན་ལམ་བདེན་དེ་ཡོད་རེད་པ། ལམ་བདེན་གྱི་རྣམ་པ་བཞི་པོ་དེ་ཡོད་པ་ཡིན་ཙང་དེ་མཚན་མ་མེད་པའི་ཡུལ་རེད་མ་གཏོགས། དམིགས་པ་མེད་པའི་ཡུལ་མ་རེད་ཟེར་དེ་ཙམ་གྱིས་མ་གཏོགས་ཁྱད་པར་མེད་པ་རེད་དེ། ནི། དབུ་མ་རང་རྒྱུད་པ་གི་ཕལ་ཆེར་ནི་བཤད་ཚུལ་དེ་ཡིན། ད་དབུ་མ་ཐལ་འགྱུར་ལུགས་ལ་བྱེད་ཀྱི་ཡིན་ན་ནི་དེ། ག་རེ་ཟེར་དགོས་ཡིན་ན་ང་ཚོ་སྔགས་ལ་བྱེད་ཀྱི་ཡིན་ནའི། བྱ་བྱེད་ལས་གསུམ་གྱི་སྒོ་ནས་རྣམ་པར་དག་པའི་སྒོ་གསུམ་ཟེར་དེ་བཤད་པ་རེད་པ། བྱ་བ་དང་བྱེད་པ་པོ་དང་ལས་ཟེར་དེ་གསུམ་གྱི་སྒོ་ནས་བཤད། དེ་ནང་བཞིན་བྱེད་ཀྱི་ན། ད་ལྟ་ཐལ་འགྱུར་ལུགས་བྱེད་ཀྱི་ཡིན་ན་ཡང་གཞི་གཅིག་ལ་བཞག་གི་ཡིན་ན་ཀ་བ་རང་གི་ངོ་བོ་བདེན་པས་སྟོང་བ། ཀ་བ་རྒྱུ་ཡི་ངོ་བོ་བདེན་པས་སྟོང་བ། ཀ་བ་འབྲས་བུ་ཡི་བདེན་པས་སྟོང་བ་ཟེར། ཨ་ཏོ་ཟེར་བཞག་དེ་ཀོ་ལ་ཀ་བ་གཞི་གཅིག་གི་དོན་དུ་རྣམ་པར་དག་པའི་སྒོ་གསུམ་བཞག་ན་ཡང་འགྲིག་གི། ཡང་ན་ནི་ཀ་བ་དེ་ལ་ཡང་ཀ་བ་རྒྱུ་གཅིག་ལས་སྐྱེས་པ་རེད་པ། ཀ་བ་ཁོ་རང་རྒྱུ་ལས་སྐྱེས་པ། ཀ་བ་རྒྱུ་ལས་སྐྱེས་པ་དེ་ཀ་བ་རྒྱུ་ཁོ་རང་རང་བདེན་པས་སྟོང་བ་དེ་རྣམ་པར་དག་པའི་སྒོ་མཚན་མ་མེད་པ་བྱས། ཀ་བ་འབྲས་བུ་ཡོད་སོང་ཙང་ཀ་བ་འབྲས་བུ་དེ་བདེན་པས་སྟོང་བ་དེ་རྣམ་པར་དག་པའི་སྒོ་དམིགས་པ་མེད་པ་བྱས། ཀ་བ་རང་གི་ངོ་བོ་བདེན་པས་སྟོང་བ་དེ་རྣམ་པར་དག་པའི་སྒོ་སྟོང་པ་ཉིད་བྱས། དེ་བཞག་པ་དེ་འགྲིག་པ་ཅིག་རེད་པ། འགྲིག་པ་རེད་དེ། དེ་ལས་ཕྲ་རུ་བྱས་པ་ཡིན་ན་ཀ་བ་ཁོ་རང་རྒྱུ་ཡིན་པའི་ཆ་དེ་བདེན་པས་སྟོང་བ། ཀ་བ་འབྲས་བུ་ཡིན་པའི་ཆ་བདེན་པས་སྟོང་བ། ཀ་བ་རང་གི་ངོ་བོ་བདེན་པས་སྟོང་བ་ཟེར་ཏོག་ཙམ་བཞག་པ་ཡིན་ན་ཏོག་ཙམ་ཕྲ་འགྲམ་གྱི། ཏོག་ཙམ་ཕྲ་འགྲམ་དེ་ཆགས་པ་རེད་པ། ཀ་བ་རྒྱུ་ཡིན་པའི་ཆ་ནས་བདེན་པར་གྲུབ་པ་གཅིག་འཛིན་དགོས་རེད་པ། ཀ་བ་འབྲས་བུ་ཡིན་པའི་ཆ་ནས་བདེན་པར་གྲུབ་པ་གཅིག་འཛིན་དགོས་རེད་པ། དེ་འདྲ་འཛིན་གྱི་ཡོད་སོང་ཙང་ནི་འབྲས་བུ་ཡིན་པའི་ཆ་ནས་བདེན་པར་འཛིན་པ་དེ་ག་རེའི་སྒོ་ནས་ལྡོག་དགོས་རེད་ཟེར་ན། འབྲས་བུ་ཡིན་པའི་ཆ་དེ་བདེན་པས་སྟོང་པ་རེད། ཀ་བ་རྒྱུ་ཡིན་པའི་ཆ་དེ་བདེན་པས་སྟོང་པ་རེད། ཀ་བ་རང་གི་ངོ་བོ་བདེན་པས་སྟོང་པ་རེད་ཟེར་དེ་ནི་ག་རེ་ཟེར་དགོས་ན། ཀ་བ་ཁོ་རང་རང་སྟོང་གཞི་ཆོས་ཅན་ཁོ་རང་ཀ་བ་རྐྱང་རྐྱང་ལ་བཞག་ནས་དེ་ཡིན་པའི་བཟོ་ལྟ་འདྲ་ཅིག་རང་ཚོ་རྩ་ཤེ་ནང་ལ་བདག་ལས་མ་ཡིན་གཞན་ལས་མིན་མ་རེད་དེ། གང་གིས་རྟེན་ཅིང་འབྲེལ་པར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཟེར་གྱི་རེད་པ། འགག་པ་མེད་པ་སྐྱེ་མེད་པ་ཟེར་ཏེ། སྤྱི་ཆོས་ཅན་མྱུ་གུ་གཅིག་གི་སྟེང་དུ་རྟེན་འབྱུང་ནི་འགག་སོགས་བརྒྱད་ཟེར་གྱི་རེད་པ། འགག་སོགས་བརྒྱད་ཟེར་ཏེ་གཏན་ལ་འབེབས་ཀྱི་རེད་པ། འོ་དེ་དེ་སྐྱེས་པ་བྱེད་ཀྱི་ནི་མྱུ་གུ་སྐྱེ་བ། མྱུ་གུ་སྐྱེ་བ་བདེན་པར་མེད་པ་ཟེར། མྱུ་གུ་རང་གི་ངོ་བོ་བདེན་པར་མ་གྲུབ་པ་དང་མྱུ་གུ་སྐྱེ་བའི་བདེན་པར་མ་གྲུབ་པ་ཟེར། མྱུ་གུ་དེ་ག་རེ་རེད་ཟེར་ན། རང་གི་ངོ་བོའི་ཆ་ནས་བདེན་པར་གྲུབ་པ་འཛིན་གྱི་རེད་ལ། མྱུ་གུ་དེ་རྒྱུ་ལས་སྐྱེས་པ་རེད་པ། སྐྱེ་བ་ཡིན་ཙང་ཁོ་བདེན་པ་རེད་ཟེར། སྐྱེ་བ་ཡིན་ཙང་བདེན་པར་གྲུབ་པ་རེད་ཟེར་འདི་ན་འཛིན་བསྡད་ཀྱི་བྱས་ཡོང་གི་རེད་པ། དེ་ཡིན་ཙང་མྱུ་གུ་སྐྱེ་བ་དེ། མྱུ་གུ་སྐྱེ་བ་དེ་བདེན་པར་མ་གྲུབ་པ་རེད། མྱུ་གུ་སྐྱེ་བ་བདེན་པར་མེད་པ་དེ་མྱུ་གུ་ཡི་ཆོས་ཉིད་ཡིན་གྱི། དེ་ཉིད་དེ་ཉིད་ཀྱི་ཆོས་ཉིད་མ་ཡིན་ཏེ། རང་ཉིད་རང་ཉིད་ག་རེ་ཟེར། དེ་ཉིད་ཀྱི་ཆོས་ཉིད་མ་ཡིན་ཏེ། རང་ཉིད་རང་ཉིད་ཆོས་ཉིད་ཡིན་པ་འགལ་བའི་ཕྱིར་ཟེར། རྩ་ཤེ་ཊིཀ་ཆེན་དགུ་ཚོ་ནང་ཅི་ཡོད་པ། དེ་ནི་ཡིག་ཆ་ཁ་ཤས་ཁ་ཤས་ཀྱིས་ཡང་དེ་མྱུ་གུ་སྐྱེ་བའི་ཆོས་ཉིད་ཡིན། མྱུ་གུ་ཡི་ཆོས་ཉིད་མ་ཡིན། མྱུ་གུ་སྐྱེ་བའི་བདེན་པས་སྟོང་བ་དེ་མྱུ་གུ་སྐྱེ་བའི་ཆོས་ཉིད་ཡིན་ཟེར། མྱུ་གུ་ཆོས་ཉིད་མ་ཡིན། དེ་མྱུ་གུ་ཡི་ཆོས་ཉིད་ཡིན་ན་སྟོང་གཞི་ཆོས་ཅན་མྱུ་གུ་བཞག་དགོས་འདུག་ཨ་ནི་མྱུ་གུ་སྐྱེ་བ་དེ་སྟོང་གཞི་ཆོས་ཅན་བཞག་དགོས་འདུག་སྟོང་གཞི་ཆོས་ཅན་གཉིས་ཀྱི་ཆོས་ཉིད་རེད་འགྲོ་གི་རེད། དེ་འདྲ་ཟེར་གྱི་བྱས་ཙང་གང་ལྟར་ཀྱང་རྩ་ཤེ་དེ་ཚོ་གང་བྱེད་ཀྱི་ཡིན་ན་མྱུ་གུ་སྐྱེ་བ་ཟེར་མཁན་དེ་མྱུ་གུ་ཁོ་རང་ཆོས་ཅན་ལ་བཟུང་བྱས་ནས་རྟེན་འབྱུང་འགག་སོགས་བརྒྱད་ཟེར་མཁན་དེ་གཏན་ལ་འབེབས་པ་རེད་པ། དེ་ཙང་མྱུ་གུ་གཅིག་གི་སྟེང་དུ་འགག་པ། འགག་པ་བདེན་པས་སྟོང་བ། སྐྱེ་བ་བདེན་པས་སྟོང་བ། མཐའ་རྟེན་བདེན་པས་སྟོང་བ། སྤྱི་བདེན་པས་སྟོང་བ་ཟེར་གང་ག་ཐུགས་སུ་བཞག་དགོས། དེ་འདྲ་བཞག་དགོས་ཀྱི་རེད། འོ་དེ་འདྲ་ཡིན་ཙང་ང་ཚོ་གཞི་གཅིག་གི་སྟེང་དུ་གཏན་ལ་འབེབས་པ་དེ་ཏོག་ཙམ་ཟབ་པ་རིམ་གྱིས་ཡིན་པ་རེད། ཏོག་ཙམ་ཟབ་པ་རིམ་གྱིས། ད་མྱུ་གུ་སྐྱེ་བ་ཟེར་ཟེར་ན་མྱུ་གུ་སྐྱེ་བ་ཟེར། སྐྱེ་བ་ཟེར་ལབ་སོང་ན། ཨ་ནི་མྱུ་གུ་སྐྱེ་བའི་ཆ་ནས་བདེན་པས་སྟོང་བ་ཟེར་ན་མྱུ་གུ་ཆོས་ཉིད་ཡིན་གྱི་རེད་བསམ་གི། མྱུ་གུ་སྐྱེ་བ་ཟེར་ཟེར་ན་འབྲེལ་སྒྲ་ཅིག་བརྒྱབ་པ་ཡིན་ན་མྱུ་གུ་སྐྱེ་བའི་བདེན་པས་སྟོང་བ་ཟེར་ཟེར་ན། སྐྱེ་བའི་གི་ཆོས་ཉིད་རེད་མ་གཏོགས་མྱུ་གུ་ཆོས་ཉིད་མིན་མི་འགྲོ་གསུངས་སོ་རང་བཞིན་འདུག་དེ་ཡིན་ནའི་ཁོ་རང་རང་ལས་མྱུ་གུ་སྐྱེ་བ་ཟེར་ཡོད་རེད། མྱུ་གུ་སྐྱེ་བ། ལ་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ཟེར་ཏེ་གཞི་གཅིག་གི་སྟེང་དུ་གཏན་ལ་འབེབས་པ་དེ་ཡིན་ཟེར་ན་སྟོང་པ་ཟེར་ཏེ། རང་གི་ངོ་བོ་ཆ་ནས་ནི་བདེན་པས་སྟོང་ངོ་། དེ་ནས་ཞི་བ་ཟེར་ཏེ་ཡིན་ན་མཚན་མ་མེད་པ་རེད་བ། མཚན་མ་མེད་པ་ཡིན་ཙང་རང་གི་རྒྱུ་ཡིན་པའི་ཆ་ནས་བདེན་པས་སྟོང་ངོ་། རྒྱུ་ཡིན་པའི་ཆ་ནས་བདེན་པས་སྟོང་། རྒྱུ་ཡིན་པ་ནུས་པར་གྲུབ་པ་རྫས་ཟེར་གྱི་ཡོད་རེད་བ། རྒྱུ་ཡིན་པ་ནུས་པར་གྲུབ་པ་རྫས་པ་དེ་ནི་དེ་གི་ལྡོག་ཕྱོགས་དེ་ལ་རྒྱུ་ཡིན་པའི་ཆ་ནས་བདེན་པས་སྟོང་། སྐྱེ་བ་མེད་པའི་ཚུལ་ཟེར་ཏེ་འབྲས་བུ་ཡིན་པའི་ཆ་ནས་བདེན་པས་སྟོང་བ་ཟེར། འོ་དེ་གསུམ་པོ་དེ་གཅིག་ལ་སྦྱར་བ་ཡིན་ན་དེ་ཚོ་ཡག་པའི་བཟོ་ལྟ་འདྲ་ཅིག་གསང་བ་འདུས་པ་རྩ་རྒྱུད་ཀྱིས་ནི་དངོས་པོ་མེད་པའི་འགོག་པ་མེད། བསྒོམ་པར་བྱ་བའི་འགོག་པ་མེད། དེ་ལྟར་དངོས་པོ་དངོས་མེད་པ་འགོག་པ་དམིགས་སུ་མེད་པའོ་ཟེར་ནས། འོ་ཟེར་གྱི་ནས་བྱ་བ་དང་ལས་དང་བྱེད་པ་པོ། འོ་དེ་གསུམ་གྱི་ཆ་ནས་ནི་རྣམ་ཐར་སྒོ་གསུམ་གཏན་ལ་འབེབས་པ་ཟེར། རྣམ་ཐར་སྒོ་གསུམ་གཏན་ལ་འབེབས་པ་ཟེར་ནས་ཅིག་ཡོད་རེད་པ། འོ་དེ་ཚོ་ད་ལྟ་ཐལ་འགྱུར་བའི་ལུགས་ཀྱི་རྣམ་ཐར་སྒོ་གསུམ་གཏན་ལ་འབེབས་པ་དེ་གཅིག་པ་ཆགས། གཅིག་པ་གཅིག་རྐྱང་ཆགས། གཞི་གཅིག་གི་སྟེང་དུ་རྣམ་ཐར་སྒོ་གསུམ་གསུམ་ཀ་ཤར། ད་མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་ཟེར། དེ་ལྟ་བུ་རྣམ་པར་ཐར་པའི་སྒོ་གསུམ་པོ་དེ་མ་ཤེས་པ་ཡིན་ཙང་ནི་འགྲོ་བ་ནི་འཁོར་བ་ནས་འཁྱམས་པ་རེད། དེ་གསུམ་པོ་དེ་ཤེས་སོང་ན་འཁོར་བ་ལས་གྲོལ་གྱི་རེད། དེ་འདྲ་ཡིན་ཙང་ད་ལྟ་དེའི་རྣམ་པར་ཐར་པའི་ཡུལ་གྱི་རྣམ་པར་ཐར་པའི་སྒོ་གསུམ་པོ་དེ་གསུམ་ཀ་ཡི་ཞི་སྒོ་ཨེ་ཡིན་ཟེར་ན་ཞི་སྒོ་ཡིན་ཟེར་གྱི་ཡོད་རེད་བ། དེ་གསུམ་པོ་ག་རེ་རྟོགས་པ་ཡིན་ནའི་དེ་རྟོགས་པ་ལ་བརྟེན་ནས་གཞན་གཉིས་པོ་དེ་རྟོགས་འགྲོ་གི་རེད། དེ་དག་ལ་བརྟེན་ནས་ནི་འཁོར་བའི་སྡུག་བསྔལ་ལས་གྲོལ་ཐུབ་ཀྱི་རེད་བ། ཁོ་གསུམ་ཀ་སྟོང་ཉིད་རེད་དེ་ཡོད་རེད་བ། ད་ཞི་སྒོ་གཉིས་སུ་མེད་པ་དང་ཟེར་ཏེ་དེ་ལས་ཐ་དད་པའི། སྟོང་པ་དེ་ལས་ཐ་དད་པའི་གཞན་མ་ཅིག་ཞི་སྒོ་ཡོད་མ་རེད་ཟེར་ལབ་མ་གཏོགས། ཨ་ནི་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་རྐྱང་གཅིག་ཅིག་མ་གཏོགས་ཡོད་མ་རེད་ཟེར་ནས་དེ་འདྲ་ལབ་དགོས་མ་རེད་པ། དཔེར་ན་བྱེ་བྲག་སྨྲ་བའི་ལུགས་བྱེད་ཀྱི་ཡིན་ན་བདེན་བཞི་མི་རྟག་ལ་སོགས་16། རྣམ་པ་16་པོ་དེ་གང་ག་ཞི་སྒོ་ཨེ་ཡིན་ཟེར་ན་ཡིན་ཟེར་དགོས་ཀྱི་རེད་པ། དེ་དག་ཚང་མ་དང་ཅིག་འཁོར་བ་ལས་གྲོལ་བའི་གི་ཐབས་གཙོ་བོ་བྱེད་རེད་པ། ཡིན་ནའི་ཁོ་རང་གིས་དེ་ནི་ག་རེ་ཟེར་དགོས་ཡིན་ན། སྟོང་ཉིད་དང་བདག་མེད་གཉིས་པོ་དེ་གཙོ་བོ་ལ་བཞག་ནས་གཞན་རྣམས་དེ་ཡི་ཡན་ལག་ལས། གཞན་ཡན་ལག་ལས་འཇུག་ཡོད་དེ་དེ་འདྲ་ཡིན་ན་ཟེར་གི་རེད་མ་གཏོགས་ཚང་མ་འཁོར་བ་ལས་གྲོལ་བའི་གི་ཐབས་ཤེས་རྐྱང་རྐྱང་རེད་དེ་རེད་བ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་ཟེར་ཏེ་མི་ཤེས་པས་ཟེར་ཏེ་བྱེ་བྲག་བརྒྱབ་པ་རེད་པ། མི་ཤེས་པ་དེའི་དབང་གིས་འགྲོ་བ་ནི་འཁོར་བ་ལས་འཁྱམས་པ་རེད་ཟེར། ད་དེའི་ནུས་པ་དེ་ག་རེ་རེད་ཟེར་ན་ཤེས་པས་ཟེར་ན་དེ་ཤེས་པ་ལ་བརྟེན་ནས་འཁོར་བ་ལས་གྲོལ་བར་འགྱུར་གྱི་རེད་ཟེར། ཏོ་སོ། དེའི་ཤུགས་ལ་དེ་བསྟན་འོང་གི་རེད་བ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་ཟེར་ཏེ་དེ་ཤེས་པ་ལ་བརྟེན་ནས་འགྲོ་བ་གྲོལ་བར་འགྱུར་ཟེར། དེ་དག་ཐུགས་རྗེ་མངའ་བ་ཟེར་ད་སངས་རྒྱས་བཅོམ་ལྡན་འདས་གསུངས་པ་རེད་བ། དེ་ཡི་ཐབས་ཚུལ་དང་ཟེར་དེ་ལྟ་བུ་དེ་ནི་རྣམ་པར་ཐར་པའི་སྒོ་གསུམ་པོ་དེ་ཡི་རྟོགས་པའི་གི་ཐབས། ཐབས་བླ་ན་མེད་པ་ནི་ཚུལ་རིགས་པ་རྣམ་གྲངས་མང་པོའི་སྒོ་ནས་ནི་དེ་བསྐྱེད་པ་རེད་ཟེར། ཐབས་ཚུལ་དང་རིགས་པ་བརྒྱ་དག་གིས་ནི་བརྗོད་པར་མཛད་ཟེར། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གཏན་ལ་འབེབས་ཟེར་གྱི་དབུ་མ་ནང་ཅིག་བཤད་ཡོང་བ་དེ་བཟོ་ལྟ་ར་མི་ཅིག་ཡིན་པ་རེད། ད་ཆོས་རྣམས་ཀྱི་དེ་བཞིན་ཉིད་ནི་ཤིན་ཏུ་རྟོགས་པར་དཀའ་བ་དང་ཟེར་ཏེ་དེ་བཞིན་ཉིད་དེ། ང་ཚོ་རང་བཞིན་གྱིས་མྱ་ངན་ལས་འདས་པ་ཟེར་དེ་བཞིན་ཉིད་དེ། དེ་ཁོ་ན་ཉིད་ཟེར་ན་འདྲ། ཟབ་མོ་སྟོང་པ་ཉིད་ཟེར་ན་འདྲ། དེ་ཡིན་ན་ཤིན་ཏུ་རྟོགས་པར་དཀའ་བ་དེ་རེད་ཟེར་བྱས། དེ་རྟོགས་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན་མ་རྟོགས་ན་འཁོར་བ་ལས་མི་གྲོལ་བ་གཟིགས་ནས་ཟེར། དེ་རྟོགས་ན་འཁོར་བ་ལས་གྲོལ། དེ་ནི་མི་རྟོགས་ན་འཁོར་བ་ལས་གྲོལ་གྱི་མ་རེད་ཟེར། དེ་ལ་གཟིགས་བྱས་ནས་ནི། སྟོན་པ་གིས་ནི་དེ་ལྟ་བུ་གསུངས་པ་རེད་ཟེར་ཡིན་པ་རེད། གཟིགས་ནས་ཐུགས་རྗེ་ཅན་གྱི་སྟོན་པས། ཐབས་ཀྱི་ཚུལ་དང་རིགས་པའི་སྒོ་དུ་མ་ཞིག་གིས་དེ་ཁོང་དུ་ཆུད་པ་ལ་འཇུག་པར་གསུངས་སོ་ཟེར། དེ་ཁོང་དུ་ཆུད་པ་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གཏན་ལ་འབེབས་ན་མ་གཏོགས་ལས་སླ་པོ་ཞིག་ནི་ཁོང་དུ་ཆུད་ཐུབ་ཡ་ཅིག་ཡོད་མ་རེད་བ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ཟེར་དེ་གསུངས་པ་དེ་ཡིན་ན། དེའི་ཕྱིར་རྣམ་དཔྱོད་དང་ལྡན་པ་དག་གིས་དེ་ཁོ་ན་ཉིད་ཇི་ལྟར་ཡིན་ཁོང་དུ་ཆུད་པའི་ཐོག་ལ་འབད་དགོས་ལ་ཟེར། ད་རྣམ་དཔྱོད་ཡོད་མཁན་ཅིག་ཡིན་ན་ནི་དེ་ཁོ་ན་ཉིད་དེ་ཇི་ལྟར་ཡིན་པ་དང་། དེ་ནས་དེ་གི་ཐབས་ག་འདྲ་ཡིན་པ་དང་། དེའི་རིགས་པ་དེ་ག་འདྲ་ཡིན་པ། དེ་འདྲ་ ཨ་ནི་ཁོང་དུ་ཆུད་པ་བྱེད་དགོས་ཀྱི་རེད་ཟེར། དེའི་ཐབས་དེ་ལ་ཨ་ནི་འབད་རྩོལ་ཆེན་པོ་བྱེད་དགོས་ཀྱི་རེད་གསུངས་ཡོད། དེ་འདྲ་ཡིན་ཙང་རྣམ་པར་ཐར་པའི་སྒོ་གསུམ་ཟེར་དེ་གལ་ཆེན་པོ་དང་། དེ་འདྲ་ཡིན་ཙང་ནི་མདོ་དང་བསྟན་བཅོས་ཚང་མ་ཐམས་ཅད་ལ་དེ་བསྟན་བསྡད་ཀྱི་ཡང་ཅིག་ང་རང་ཚོ་མངོན་རྟོགས་རྒྱན་ལ་ད་ག་བསྟན་གྱི་འདུག་མ། ཡང་དབུ་མ་འཇུག་པ་ཚོས་དེ་ད་ག་རང་བསྟན་གྱི་རེད་པ། རྩ་བ་ཤེས་རབ་ནང་ད་ག་ནང་བཞིན་ཡོད་རེད་པ། ཨ་ནི་མཛོད་ནང་ལ་ད་གིན་བཤད་ནང་བཞིན་ཡོད་རེད་པ། ད་ག་ནང་བཞིན་ནི་མངོན་པ་ཀུན་བཏུས་ལས་འཕགས་པ་ཐོགས་མེད་ཀྱིས་རྣམ་པར་ཐར་པའི་སྒོ་གསུམ་པོ་དེ། ཡིད་འོང་ཡོངས་གྲུབ་ཀོ་ཏ་སོགས་དེ་གསུམ་པོ་དེ་ལ་སྦྱར་བྱས་ནས་ཡང་གསལ་པོ་ཞེ་དྲག་གསུངས་པ་རེད་པ། འོ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། ནང་པའི་བསྟན་བཅོས་དང་མདོ་ཚང་མ་ཐམས་ཅད་ལ་ཡང་རྣམ་པར་ཐར་པའི་སྒོ་གསུམ་གཏན་ལ་མ་འབེབས་མཁན་ཁྱོན་ནས་མེད་པ་རེད། སྔགས་ལ་བྱེད་ཀྱི་ཡིན་ན་རྣམ་པར་ཐར་པའི་སྒོ་གསུམ་གཏན་ལ་མ་འབེབས་མཁན་ཁྱོན་ནས་ཡོད་མ་རེད། བྱང་ཆུབ་སེམས་འགྲེལ་ནང་ལ་ཞེ་དྲག་གསུངས་ཡོད་རེད་པ། གསང་བ་འདུས་པའི་རྩ་རྒྱུད་ནང་ལ་དེ་གསུངས་ཡོད་རེད་ནི། རྒྱུད་འགྲེལ་ཆེན་པོ་དེ་ཚོ་གང་ག་ལས་རྣམ་པར་ཐར་པའི་སྒོ་གསུམ་པོ་དེ་སྔོན་ལ་གསུངས་བྱས་ནས་དེ་གསུམ་པོ་དེ་གཏན་ལ་འབེབས་དེ་ནས་གཞི་ནས། ག་རེ་ཟེར་དགོས་ན་གཞི་ཡི་ཆོས་སྐུ་ཟེར་དེ། གཞི་ཡི་ཆོས་སྐུ་ཟེར་དེ་གཏན་ལ་འབེབས་པ་རེད་པ། འོ་དེའི་ཐོག་ལ་འབད་དགོས་ལ། དེ་ཡང་རྒྱལ་བའི་གསུང་རབ་ཀྱི་དྲང་བ་དང་ངེས་པའི་དོན་རྣམ་པར་ཕྱེ་བ་ལ་རག་ལས་ཤིང་ཟེར། ད་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་དང་འོ་དེ་བཞིན་ཉིད་ཟེར་ཏེ། ད་དེ་བཞིན་ཚུར་བསྡུས་ན་དེ་བཞིན་ཉིད་རེད། སྟོང་པ་ཉིད་རེད། ཆོས་ཐམས་ཅད་ཀྱི་ག་རེ་ཟེར་དགོས་ཡིན་ན། ཆོས་ཀྱི་བདག་མེད་ཟེར་ཉིད་རེད། འོ་དེ་འདྲ་ཡིན་པ་རེད། ད་དེ་ཁོང་དུ་ཆུད་དགོས་རེད་ཟེར། དེ་ཁོང་དུ་ཆུད་པ་དེ་ད་ག་ནས་ཟེར་གྱི་ཁོང་དུ་ཆུད་ཐུབ་ཡོད་མ་རེད། གསུང་རབ་ཀྱི་དྲང་ངེས་ཕྱེད་པ་ལ་རག་ལས་ཀྱི་རེད་ཟེར་ཏེ། ཨ་ནི་གཞན་གྱི་ཨ་ནི་ལུང་གཅིག་ལ་བརྟེན་བྱས་ནས་ཨ་ནི་ཁོང་དུ་ཆུད་དགོས་རེད་ཅེས་རེད་པ། ལུང་དེ་ད་ག་ཟེར་གྱི་ཨ་ནི་ལུང་ཙམ་གྱིས་འགྲིག་གི་མ་རེད། དྲང་ངེས་ལེགས་པར་ཕྱེ་བྱས་ནས་ངེས་པའི་དོན་གཅིག་ལ། ངེས་དོན་གྱི་མདོ་གཅིག་ལ་བརྟེན་བྱས་ནས། དེ་ཁོ་ན་ཉིད་འཚོལ་ནི་མ་གཏོགས། དྲང་དོན་གྱི་མདོ་དེ་ཁོ་ན་ཉིད་མ་བསྟན་མཁན་གྱི་མདོ་གཅིག་ལ་བརྟེན་ནས་འཚོལ་བ་ཡིན་ན་དེ་རྙེད་ཁྱོན་ནས་ཡོད་མ་རེད་པ། དེ་ཁོ་ན་ཉིད་རྩ་བ་ནས་མ་བསྟན་མཁན་དེ་འདྲའི་མདོ་གཅིག་ལ་བརྟེན་པ་ཡིན་ན་དེ་ཁོ་ན་ཉིད་དོན་རྟོགས་ཐུབ་ཀྱི་མ་རེད། དེ་འཚོལ་གྱི་ཡིན་ན་ཕན་ཐོགས་གང་ཡང་མེད་པ་ཅིག་འོ་དེ་འདྲ་ཡིན་ཙང་ནི་དྲང་བ་དང་ངེས་པའི་དོན་གྱི་རྣམ་པར་ཕྱེ་བ་དེ་ལ་རག་ལས་པ་རེད་ཟེར། དྲང་ངེས་འབྱེད་པ་དེ་ལ་རག་ལས་པ་ཡིན་ཙང་ད་ལྟ་དེ་དྲང་ངེས་དེ་རྩོམ་དགོས་པའི་རྒྱུ་མཚན་དེ་རེད་གསུངས་ཡིན་པ་རེད། དེ་ཉིད་རྣམ་པར་འབྱེད་པ་ཡང་དེ་ནི་དྲང་བའི་དོན་ནོ། དེ་ནི་ངེས་པའི་དོན་ནོ་ཞེས་གསུངས་པའི་ལུང་ཙམ་གྱིས་ནུས་པ་མ་ཡིན་ཏེ། གཞན་དུ་ན་ཤིང་རྟ་ཆེན་པོ་དག་གིས་དྲང་ངེས་འབྱེད་པའི་དགོངས་འགྲེལ་རྩོམ་པ་དོན་མེད་པར་འགྱུར་བའི་ཕྱིར་དང་། གསུང་རབ་ཏུ་དྲང་ངེས་འཇོག་ཚུལ་མི་མཐུན་པ་དུ་མ་གསུངས་པའི་ཕྱིར་དང་། འདི་ནི་འདིའོ་ཞེས་གསུངས་པ་ཙམ་གྱིས་ལུང་གིས་དེ་ལྟར་བཞག་པ་ནི་མི་ནུས་ལ། དེའི་ཚེ་གཅིག་ལ་དེ་ལྟར་མ་ཆོད་པ་ན་བྱེ་བྲག་དྲང་ངེས་ལ་ཡང་དེ་འདིའོ་ཞེས་གསུངས་པ་ཙམ་གྱིས་འགྲུབ་པར་མི་ནུས་པའི་ཕྱིར་རོ། དེ་འདྲ་ཡིན་ཙང་ནི་དྲང་ངེས་ཕྱེད་པ་ལ་རག་ལས་ཀྱི་རེད་ཟེར་དང་། གསུང་རབ་ཀྱི་དྲང་ངེས་འབྱེད་པ་ཟེར། གསུང་རབ་ཀྱི་དྲང་ངེས་འབྱེད་པ་ཟེར་དེ་ཡིན་ན། རྗོད་བྱེད་ཚིག་གི་དྲང་ངེས་འབྱེད་པ་དེ་མིན་འགྲོ། གསུང་རབ་ཀྱི་དྲང་ངེས་འབྱེད་པ་ཟེར། གསུང་རབ་ལ་དྲང་ངེས་འབྱེད་པ་ཟེར་དེ་བརྗོད་བྱ་དོན་གྱི་དྲང་ངེས་འབྱེད་པ་ཟེར་དེ་མིན་འགྲོ། ད་དྲང་ངེས་འབྱེད་པ་ཟེར་དེ་བརྗོད་བྱ་ཧ་མི་གོ་ན་ཨ་ནི་དྲང་ངེས་འབྱེད་དེ་དཀའ་ལས་ཁག་པོ་རེད་པ། དཔེར་ན་དེ་ངེས་དོན་གྱི་མདོ་རེད། དེ་དྲང་དོན་གྱི་མདོ་རེད་ཟེར་ན་ལུང་ཙམ་གྱིས་ནི་འགྲུབ་ཐུབ་ཀྱི་མ་རེད་ཟེར་བ་རེད་པ། ལུང་ཙམ་གྱིས་འགྲུབ་ཐུབ་ཀྱི་མ་རེད། ངེས་དོན་གྱི་མདོ་རེད་ཟེར་བཅོམ་ལྡན་འདས་ཀྱིས་གསུངས་པ་ཙམ་གྱིས་ངེས་དོན་གྱི་མདོ་ཡིན་པའི་ངེས་པ་ཡོད་མ་རེད། ལུང་ནས་འགྲིག་གི་རེད། ཤིང་རྟ་སྲོལ་འབྱེད་ལ་སོགས་པ་དེ་ཚོ་མེད་ནའི་འགྲིག་གི་རེད་ཟེར་དུ་གསུངས་ཡིན་པ་རེད། གསུང་རབ་ལ་དྲང་ངེས་ཀྱི་འཇོག་ཚུལ་མི་མཐུན་པ་དུ་མ་ཡོད་པའི་ཕྱིར་ཟེར་བ། གསུང་རབ་རེ་ལ་ནི་དྲང་ངེས་འཇོག་ཚུལ་མི་མཐུན་པ་མང་པོ་ཅིག་ཏན་ཏན་ཡོད་དོ། འཁོར་ལོ་དང་པོ་གསུངས་པ་དེ་ཡིན་ཟེར་ན། འཁོར་ལོ་དང་པོ་དེ་དྲང་དོན་གྱི་མདོ་རེད་གསུངས་མ་རེད་པ། བཅོམ་ལྡན་འདས་ང་དྲང་དོན་གྱི་མདོ་གསུངས་པ་ཡིན་ཟེར་ནས་གདུལ་བྱ་ལ་རྩ་ནས་གསུངས་མ་རེད། དེ་ད་ག་རང་རེད། གསུངས་པ་ནང་བཞིན་གྱི་དོན་ལ་གནས་པ་རེད་ཟེར་ནས། དགེ་སློང་དག་དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར། བདེན་བཞིའི་ཆོས་འཁོར་བསྐོར་དུས་སྐབས་ལ་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དེ་ད་ག་རང་བས། སྡུག་བསྔལ་འཕགས་པའི་བདེན་པ་རེད་ཟེར་ནས་ཚུར་གསུངས་པ་རེད་པ། ད་ག་ནང་བཞིན་བྱས་ནས་ནི་སྡུག་བསྔལ་ཤེས་པར་བྱ་ཟེར། དེ་ཚང་མ་ཐམས་ཅད་ནི། གཙོ་བོ་གཙོ་བོ་དེ་ག་རེ་རེད་ཟེར་ན། རང་མཚན་གྱིས་གྲུབ་པ་གཞིར་བཞག་བྱེད་ཀྱིན་དུ་གསུངས་ཡོད་རེད་པ། དེ་གསུངས་དུས་སྐབས་ལ་དེ་དྲང་དོན་གྱི་མདོ་རེད་ཟེར་ནས་ དེའི་སྐབས་སུ་ཙང་བསྟན་གྱི་མ་རེད་བ། ཉན་ཐོས་ཀྱི་མདོ་ཡིན་པ་བསྟན་གྱི་རེད་བ། དེ་ཡིན་ཙང་ཨ་ནི་གསུང་རབ་ཀྱི་གྲངས་ངེས་འཇོག་ཚུལ་དེ་ལ་མི་མཐུན་པ་དུ་མ་ཅིག་ཡོད་རེད་ཟེར། རང་རང་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་དེ་ཚོ་ཐེག་པ་ཆེན་པོ་གི་མདོ་ཁས་མི་ལེན་པ་ཡིན་ཙང་ཐེག་པ་ཆེན་པོ་མདོ་དེ་ཚོ་ནི་གྲངས་ངེས་དབྱེ་བ་ཕྱེ་མ་རེད། གྲངས་ངེས་དབྱེ་བ་མ་ཕྱེ་བས་ཙང་སངས་རྒྱས་ཀྱི་གསུང་ཚང་མ་ཐམས་ཅད་ནི་ཉན་ཐོས་ཀྱི་མདོ་ཡིན། དྲང་དོན་གྱི་མདོ་མ་ཡིན། དེས་ན་སངས་རྒྱས་ཀྱི་གསུང་དེ་ཤཱཀྱའི་མདོ་སྡེ་རིན་པོ་ཆེ་དེ་ཚོ་དེ་གྲངས་དེ་ཁོངས་ནས་ཚུད་ཡོད་མ་རེད་པ། དེ་ཁོངས་ནས་མ་ཚུད་པ་རེད། དེ་ཡིན་ཙང་དྲང་དོན་དང་ཉན་ཐོས་ཟེར་དབྱེ་བ་ཕྱེ་ཡ་མེད་པ་ཆགས་རེད། ད་སེམས་ཙམ་པ་ཡན་ཆད་དེ་རེད། སེམས་ཙམ་པ་ཡན་ཆད་ཡིན་ཙང་སེམས་ཙམ་པ་གི་འཁོར་ལོ་དང་པོ་དེ་དྲང་དོན་གྱི་མདོ་རེད། འཁོར་ལོ་བར་པ་དེ་དྲང་དོན་གྱི་མདོ་རེད། འཁོར་ལོ་ཐ་མ་དེ་ཉན་ཐོས་ཀྱི་མདོ་རེད་ཟེར་ནས་མཐའ་གཅིག་ཏུ་འཛིན་གྱི་ཡོད་རེད་ལ། སངས་རྒྱས་ཀྱིས་ད་ག་རང་གསུང་གི་ཡོད་རེད་པ། སེམས་ཙམ་པའི་གདུལ་བྱ་ལ་ལྟོས་ན། འཁོར་ལོ་དང་པོ་དེ་དྲང་དོན་གྱི་མདོ་རེད། འཁོར་ལོ་བར་པ་དེ་ཡང་དྲང་དོན་གྱི་མདོ་རེད། འཁོར་ལོ་ཐ་མ་དེ་ཉན་ཐོས་ཀྱི་མདོ་རེད་ཟེར་ནས་གསུང་གི་ཡོད་རེད་པ། ད་དབུ་མ་པའི་གདུལ་བྱ་ལ་ལྟོས་ན། འཁོར་ལོ་དང་པོ་དེ་དྲང་དོན་གྱི་མདོ་རེད། འཁོར་ལོ་གཉིས་པ་དེ་ཉན་ཐོས་ཀྱི་མདོ་རེད། འཁོར་ལོ་གསུམ་པ་དེ་ལ་དྲང་དོན་ཡིན་པ་ཡང་ཕྱེ་གི་ཡོད། ཉན་ཐོས་ཡིན་པ་ཡང་ཕྱེ་གི་ཡོད་ཟེར། སྤྱིར་བཏང་བྱེད་ཀྱི་ཡིན་ན་ཁོ་རང་དྲང་དོན་གྱི་མདོ་རེད་ཟེར་ནས་དབུ་མ་པའི་གདུལ་བྱ་ལ་ལྟོས་ནས་སངས་རྒྱས་ཀྱིས་དེ་འདྲ་ཞིག་གསུངས་རེད་པ། འོ་དེ་འདྲ་ཡིན་ཙང་གྲངས་ངེས་འཇོག་ཚུལ་མི་མཐུན་པ་དུ་མ་ཡོད་ཟེར་དེ་ཐོག་སུ་ཡིན་པ་རེད། འདི་ནི་འདིའོ་ཞེས་གསུངས་པ་ཙམ་གྱིས་ལམ་གྱིས་དེ་ལྟར་བཞག་པ་ནི་མི་ནུས་ལ་ཟེར། སྤྱིར་བཏང་བྱེད་ཀྱི་ཡིན་ན་ཨ་ནི་དེ་དེའོ་ཟེར། ལམ་ཙམ་གྱིས་ཡིན་ན་ནི་ཁས་ལེན་རུང་གི་མ་རེད་ཟེར། དེ་ནི་དེའོ་ཞེས་གསུངས་པ་ཙམ་གྱིས་ལམ་གྱིས་དེ་ལྟར་བཞག་པ་ནི་མི་ནུས་ལ་ཟེར། ཕ་དང་མ་ནི་བསྲིང་བྱ་ཞེས་ཟེར་འདྲ་མི་འདྲ་དེ་ཚོ་དྲངས་ཏེ་བཅོམ་ལྡན་འདས་ཀྱིས་ལུང་གིས་གསུངས་པ་རེད་པ། དེ་ཙམ་གྱིས་བཞག་པ་ནུས་ཀྱི་རེད་པས་ཟེར་ན་བཞག་པ་ནུས་ཀྱི་མ་རེད། བཅོམ་ལྡན་འདས་ཀྱི་དགོངས་པ་གཞན་དུ་ཡོད་རེད་མ་གཏོགས། ཚིག་འགྲེལ་བཤད་ཀྱི་དོན་ཙམ་གྱིས་དེ་བཞིན་གཤེགས་པའི་དགོངས་པ་རྫོགས་ཡོད་མ་རེད་པ། དེ་བཞིན་གཤེགས་པའི་དགོངས་པ་དེ་ཡོངས་སུ་རྫོགས་པ་དེ་རེད་ཡོད་མ་རེད། འགྲེལ་བཤད་ཀྱི་དོན་ལས་གཞན་དུ་དྲང་དགོས་པ་ཡིན་ཙང་། དྲང་དོན་གྱི་མདོ་རེད་དེ་ཡོད་རེད་པ། ས་འདི་ནི་འདིའོ་ཞེས་གསུངས་པ་ཙམ་གྱིས་ལམ་གྱིས་དེ་ལྟར་བཞག་པ་མི་ནུས་ལ་ཟེར། སངས་རྒྱས་ཀྱིས་འདི་ནི་འདིའོ་ཟེར་ག་ཚོད་གསུངས་པ་ཡིན་ནའི་དེ་ཙམ་གྱིས་ཨ་ནི་ཁས་ལེན་བྱས་ན་འགྲིག་གི་མ་རེད། དགེ་སློང་དག་འཁོར་ཡོད་དོ། འཁོར་བསྐོར་བ་པོ་ཡོད་དོ་ཟེར་གྱི་མདོ་གཅིག་ཡོད་རེད། དེ་ཡང་ཨ་ནི་དེ་བཞིན་གཤེགས་པའི་གི་བདག་དང་ཕུང་པོ་གཉིས་པོ་དེ་ངོ་བོ་ཐ་དད་ལྟ་བུ་ཅིག་སྟོན་པ་རེད་པ། དགེ་སློང་དག་འཁོར་ཡོད་དོ། འཁོར་བསྐོར་བ་པོ་ཡོད་དོ་ཟེར་དེ་ཀོ་ལ། བདག་ཕུང་གཉིས་པོ་དེ་ངོ་བོ་ཐ་དད་ལྟ་བུ་ཅིག་དེ་བཞིན་གཤེགས་པས་སྟོན་པ་རེད་དེ། དེ་བཞིན་གཤེགས་པས་གསུངས་པ་དེ་འདི་རེད་ཟེར་གསུངས་པ་ཙམ་གྱིས་དེ་ཙམ་གྱིས་བཞག་པ་ནུས་ཀྱི་རེད་ཟེར་ན། རང་ལུགས་ལ་བདག་ཕུང་གཉིས་པོ་དེ་ངོ་བོ་ཐ་དད་མ་རེད་པ། བདག་ཕུང་ངོ་བོ་ཐ་དད་དུ་ཁས་ལེན་མཁན་དེ་ཕལ་ཆེར་ནང་པ་སངས་རྒྱས་པ་གྲངས་ལ་ཡོད་མ་རེད་པ། ས་བདག་ཕུང་གཉིས་པོ་དེ་ངོ་བོ་ཐ་དད་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་ཡིན་ཙང་འདི་ནི་འདིའོ་ཞེས་གསུངས་པ་ཙམ་གྱིས་ལམ་གྱིས་དེ་ལྟར་བཞག་པ་མི་ནུས་ལ་ཟེར་དེ་ཡིན་པ་རེད། ལམ་གྱིས་དེ་ལྟར་བཞག་པ་ནུས་ཀྱི་མ་རེད་ཟེར། ལམ་ལས་ག་རེ་གསུངས་པ་དེ་ཙམ་གྱིས་བཞག་པ་ནུས་ཀྱི་མ་རེད། དེའི་ཚེ་སྤྱི་ལ་དེ་ལྟར་མ་ཆོད་པ་ན་ཟེར། སྤྱིར་བཏང་ཅིག་ཡིན་ནའི་དེ་ལྟར་ནུས་ཀྱི་མ་རེད། དེ་ཡིན་ཙང་གྲངས་ངེས་ལས་དེ་ལྟར་དེའོ་ཟེར་ཙམ་གྱིས་ནི་སྒྲུབ་པར་ནུས་ཀྱི་མ་རེད། བྱེ་བྲག་གྲངས་ངེས་ལ་ཡང་དེ་དེའོ་ཞེས་གསུངས་པ་ཙམ་གྱིས་ཀྱང་སྒྲུབ་པར་མི་ནུས་པའི་ཕྱིར་རོ། དེའི་ཕྱིར་གསུང་རབ་ཀྱི་གྲངས་ངེས་བརྗོད་པར་ལུང་བསྟན་པའི་ཤིང་རྟ་ཆེན་པོ་དག་གིས་གྲངས་ངེས་ཀྱི་དགོངས་པ་བཀྲལ་ཞིང་། དེ་ཡང་ཉན་ཐོས་ཀྱི་གསུང་རབ་ཀྱི་དོན་གཞན་དུ་སྒྲུབ་པ་ལ་གནོད་བྱེད་དང་། གཞན་དུ་དྲང་དུ་མི་རུང་བའི་དོན་དེ་ངེས་པའི་སྒྲུབ་བྱེད་ཀྱི་རིགས་པས་ལེགས་པར་གཏན་ལ་ཕབ་པ་ཞིག་གི་རྗེས་སུ་འབྲངས་ནས་དགོངས་པ་ཚུགས་དགོས་པ། མཐར་གཏུགས་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་ཏེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན། སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཆེད་དུ་དངོས་པོ་དེ་ཁོ་ན་ཉིད་ཀྱི་འཐད་པས་སྒྲུབ་པའི་རིགས་པའི་སྒྲུབ་བྱེད་དང་ལྡན་པའི་ཕྱིར་རོ་ཟེར་ཏེ། ད་དེ་ཡན་ཆད་དེ། ག་རེ་ཟེར་དགོས་ཡིན་མིན་ན་དེ་གསུངས་ཡིན་པ་རེད་ད། ཆོས་རྣམས་ཀྱི་དེ་ཁོ་ན་ཉིད་རྟོགས་དགོས་ཟེར། ངེས་པར་དུ་རྟོགས་དགོས་རེད་ཟེར། དེ་རྟོགས་པ་དེ་ག་རེ་ལ་རག་ལས་ཀྱི་རེད་ཟེར་ན། གསུང་རབ་ཀྱི་གྲངས་ངེས་བརྗོད་པ་ལ་རག་ལས་ཀྱི་རེད་ཟེར། གསུང་རབ་ཀྱི་གྲངས་ངེས་བརྗོད་པ་དེ་ཡང་ཤིང་རྟ་ཆེན་པོ་དག་གིས། དེ་ནས་སངས་རྒྱས་ཉིད་ཀྱིས་ལུང་བསྟན་པའི་ཤིང་རྟ་ཆེན་པོ་གི་དགོངས་འགྲེལ་གྱི་བསྟན་བཅོས་ལ་བལྟས་བྱས་ནས་གྲངས་ངེས་བརྗོད་དགོས་རེད། སངས་རྒྱས་རང་ཉིད་ལུང་བསྟན་པའི་ཀླུ་སྒྲུབ་དང་ཐོགས་མེད་ལྟ་བུ་དེ་ལྟ་བུ་གིས་ནི་གྲངས་ངེས་བརྗོད་མཁན་བསྟན་བཅོས་ཀྱི་རྗེས་སུ་འབྲངས་ནས་མ་གཏོགས་གྲངས་ངེས་བརྗོད་ཐུབ་ཀྱི་མ་རེད་ཟེར། ད་གྲངས་ངེས་བརྗོད་ཚུལ་དེ་ག་རེ་རེད་ཟེར་ན། དེ་ནི་ཉན་ཐོས་ཀྱི་གསུང་རབ་ལ་དོན་གཞན་དུ་སྒྲུབ་པ་ལ་གནོད་བྱེད་ཟེར། ཉན་ཐོས་ཀྱི་གསུང་རབ་ཡིན་ན་དེའི་བསྟན་བྱ་གི་དོན་དེ་ལས་གཞན་དུ་འདྲེན་དུ་མི་རུང་བ་རེད་པ། ཡང་རྒྱ་འགྲེལ་དུ་གསུངས་བྱས་པ་ཡིན་ན་ཟབ་མོ་སྟོང་པ་ཉིད་བསྟན་པ་རེད། ཟབ་མོ་སྟོང་པ་ཉིད་དེ་བསྟན་པ་ནང་བཞིན་བྱས་ན་མཐར་ཐུག་པའི་དོན་དེ་རེད་མ་གཏོགས། དེ་ལས་མཐར་མ་ཐུག་པ་གཞན་དུ་དྲང་དུ་མི་རུང་བ་རེད་པ། དེ་གཞན་དུ་དྲངས་པ་ལ་གནོད་བྱེད་ཀྱི་རིགས་པ། གནོད་བྱེད་ཀྱི་རིགས་པ་ཡོད་པ་བྱས། གཞན་དུ་དྲང་དུ་མི་རུང་བའི་དོན་དེ་ངེས་པའི་སྒྲུབ་བྱེད་ཀྱི་རིགས་པས་ལེགས་པར་གཏན་ལ་ཕབ་པ། དོན་དེ་ནི་ག་རེ་བསྟན་པ་ཡིན་ན་ད་ག་རང་ངེས་པ། དཔེར་ན་ཕུང་པོ་ལྔ་པོ་རང་བཞིན་སྟོང་པ་རྣམ་པ་ཡང་དག་པར་རྗེས་སུ་བལྟའོ་ཟེར་ཞིག་རེད་བ། ཕུང་པོ་ལྔ་པོ་དེ་རང་བཞིན་མ་གྲུབ་པ་དེ་བསྟན་པ་རེད་བ། རང་བཞིན་མ་གྲུབ་པ་དེ་སྒྲུབ་བྱེད་ཀྱི་རིགས་པ་དང་ལྡན་པ་དེ་ཤེས་དགོས་ཀྱི་རེད། རང་བཞིན་མ་གྲུབ་པ་ལ་སྒྲུབ་བྱེད་ཀྱི་རིགས་པ་ཡོད་པ། རང་བཞིན་གྲུབ་པ་ལ་གནོད་བྱེད་ཡོད་པ། འོ་དེ་ལྟ་བུ་མཐོང་དགོས་ཀྱི་རེད་ཟེར། གཏན་ལ་ཕབ་པ་ཞིག་གི་རྗེས་སུ་འབྲངས་ནས་ཟེར་བ་དེ། དེ་ལྟ་བུ་དེ་ནི། གཏན་ལ་ཕབ་མཁན་གྱི་རྗེས་སུ་འབྲངས་བྱས་ནས་དགོངས་པ་ཚུགས་དགོས་པ་རེད། མཐའ་རྟོགས་ཀྱི་ཡིན་ན་དེ་ནི་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་ཟེར་ཏེ། གསུང་རབ་ཀྱི་དྲང་ངེས་འབྱེད་པ་དེ་ཡང་དྲི་མ་མེད་པའི་རིགས་པ་གིས་ནི་འབྱེད་དགོས་ཀྱི་རེད་མ་གཏོགས། ད་ག་ལ་དྲང་ངེས་འབྱེད་ནི་འགྲིག་མ་རེད་གསུངས་ཡོད། ད་དྲི་མ་མེད་པའི་རིགས་པ་ཉིད་ཀྱིས་འབྱེད་དགོས་ཟེར་དེ་ཡིན་ན་དངོས་སྟོབས་ཀྱི་རིགས་པ་ཟེར་གྱི་རེད་པ། དངོས་སྟོབས་ཀྱི་རིགས་པ་ང་ཚོ་ག་རེ་ཟེར་དགོས་ཡིན་ན། ཚད་མ་གསུམ་གྱི་ནང་ནས་དངོས་སྟོབས་འཇུག་པ་ཟེར་ཏེ། དངོས་སྟོབས་འཇུག་པ་ཟེར་མཁན་དེ་ཅི་ཡས་དེ་དངོས་སྟོབས་རིགས་པ་ཟེར་གྱི་རེད་པ། འོ་དེ་ལྟ་བུ་ལ་བརྟེན་ནས་ནི་བྱེད་དགོས་ཀྱི་རེད་ཟེར། དྲི་མ་མེད་པའི་རིགས་པ་ལ་བརྟེན། རེད་ཡིན་ཙང་ནི་གསུང་རབ་ཀྱི་དྲང་ངེས་འབྱེད་པ་ལ་དྲི་མ་མེད་པའི་རིགས་པ་དེ་སྔོན་ལ་འགྲོ་དགོས། དྲི་མ་མེད་པའི་རིགས་པ་ཡི་སྒོ་ནས་ནི་དྲང་ངེས་འབྱེད་ཐུབ་དེ་གསུང་རབ་ཀྱི་བརྗོད་བྱ་དེ་རྟོགས་ཚར་བའི་བཟོ་ལྟ་འདྲ་ཅིག་ཆགས་རེད། གསུང་རབ་ཀྱི་བརྗོད་བྱ་རྟོགས་ཚར་གྱི་རེད་པ། དཔེར་ན་ངེས་དོན་གྱི་མདོ་དེ་རེད། དྲང་དོན་གྱི་མདོ་རེད་ཟེར་ནས་ལུང་ཙམ་གྱིས་ནི་འགྲིག་མ་རེད། ག་རེ་དགོས་རེད་ཟེར་ན་རིགས་པ་ཡང་དག་གི་སྒོ་ནས་འབྱེད་དགོས་རེད། རིགས་པ་ཡང་དག་ག་རེ་དགོས་རེད་ཟེར་ན། ངེས་དོན་གྱི་གསུང་རབ་ལ་དོན་གཞན་དུ་གྲུབ་པ་ལ་གནོད་བྱེད་ཀྱི་ཚད་མ་ཡོད་པ། གནོད་བྱེད་མཐོང་ཐུབ་པ། ཨ་ནི་རང་ཉིད་ཀྱི་བསྟན་བྱ་ཡི་གཙོ་བོ་ག་རེ་བསྟན་དུ་ཡོད་ན་ཡང་དེ་ལ་སྒྲུབ་བྱེད་ཀྱི་རིགས་པ་དང་ལྡན་པ། དེ་འདྲ་ཡིན་ན་གཏན་ལ་ཕབ་པའི་ཤིང་རྟ་ཆེན་པོ་ཡི་བསྟན་བཅོས་ཀྱི་རྗེས་སུ་འབྲང་དགོས་ཀྱི་རེད་ཟེར། དེ་ཡང་མཐའ་རྟོགས་ན་དྲི་མ་མེད་པའི་རིགས་པ་ཡིས་དགོས་ཀྱི་རེད་ཟེར། དྲི་མ་མེད་པའི་རིགས་པ་ཡིས་མདོ་སྡེ་ག་རེ་ཟེར་དགོས་ཡོད། མདོ་དེ་དྲང་དོན་གྱི་མདོ་རེད། མདོ་དེ་ངེས་དོན་གྱི་མདོ་རེད་ཟེར་ནས་རྟོགས་སུ་ཅིག་འབྱེད་ཐུབ་པ་ཅིག་དགོས་ཀྱི་རེད། དེ་མ་བྱས་ན་ལུང་ཙམ་གྱི་རྗེས་སུ་འབྲང་བ་རེད། ལུང་ཙམ་གྱི་རྗེས་སུ་འབྲང་ན་དྲང་ངེས་འབྱེད་ནུས་ཀྱི་མ་རེད། ལུང་ལ་འདྲ་མི་འདྲ་མང་པོ་ཡོད་རེད། སངས་རྒྱས་ཀྱིས་གསུངས་པ་རེད་དེ། ཡིན་ནའི་སངས་རྒྱས་ཀྱིས་གསུངས་ཚད་ཚང་མ་ནང་ཆ་ངེས་དོན་རྐྱང་རྐྱང་མ་རེད། དྲང་དོན་ཡོད་རེད། ཨོ་ཙི་གསུངས་པ་རེད་བ། ད་དྲི་མ་མེད་པའི་རིགས་པས་དབྱེ་དགོས་པ་བྱུང་སོང་ན་དྲི་མ་མེད་པའི་རིགས་པ་དེ་གཞི་ནས་འཚོལ་དགོས་རེད་བ། དྲི་མ་མེད་པའི་རིགས་པ་ག་རེ་ལ་བརྟེན་ནས་འཚོལ་དགོས་རེད་ཟེར་ན། ཡང་གསུང་རབ་ཀྱི་དྲང་ངེས་འབྱེད་པའི་ངེས་དོན་གྱི་གསུང་རབ་ལ་བརྟེན་ནས་དྲི་མ་མེད་པའི་རིགས་པ་དེ་སྐྱེ་དགོས་ཀྱི་རེད་བ། དེ་སྐྱེ་དགོས་ཟེར་ན་ནི་ཕར་ཡང་རག་ལས་དེ་གི་ཚུར་ཡང་རག་ལས་དེ་གི་ར་ཞིག་མི་འདུག་ཡ། སྒོ་ང་དེ་བྱ་དེ་ལ་རག་ལས་ཁེ་ཟེར། བྱ་དེ་སྒོ་ང་ལ་རག་ལས་ཁེ་འདྲ་མིན་དེ་འདྲ་ཅིག་ཆགས་མི་འདུག་གསུང་རབ་ཀྱི་དྲང་ངེས་འབྱེད་པ་དེ་དྲི་མ་མེད་པའི་རིགས་པ་ལ་ལྟོས་དགོས། དྲི་མ་མེད་པའི་རིགས་པ་དེ་ཡང་གསུང་རབ་ཀྱི་དྲང་ངེས་འབྱེད་པ་ལ་ལྟོས་དགོས་ཀྱི། ཕར་ལྟོས་ཀྱི་ཚུར་ལྟོས་ཀྱི་ནི་ཁོ་གཉིས་སྔོན་དུ་འགྲོ་ཡས་མེད་ཟེར། རྟོགས་པ་ཕན་ཚུན་བརྟེན་པའི་ཚུལ་འདྲ་ཅིག་རེད་མ་རེད། རྟོགས་པ་ཕན་ཚུན་བརྟེན་པའི་ཚུལ་འདྲ་ཅིག་ཆགས་འགྲོ་གི་མི་འདུག་གཞུང་དེ་ཚོ་ལ་ནི་དེ་ཡི་ག་རེ་ཟེར་དགོས་ཡིན་ན། ཡིད་དཔྱོད་ཙམ་གྱིས་འཇིག་པ་ཡིན་ཟེར་གྱི་དང་ཚད་མས་འཇིག་པ་ཡིན་ཟེར་གྱི་དང་དེ་དྲི་མ་མེད་པའི་རིགས་པ་གཉིས་ཀྱིས་དབྱེ་དགོས་ཏེ་ཟེར་དེ་ཀུན་ལ་ཚད་མས་མ་གཏོགས་ཡིད་དཔྱོད་འགྲོ་ཡས་ཁྱོན་ནས་ཡོད་མ་རེད་བ། དྲི་མ་མེད་པའི་རིགས་པ་ཟེར། དྲི་མ་མེད་པའི་རིགས་པ་ལ་བརྟེན་བྱས་ནས་ནི་རྟོགས་འོང་སྟེ། ཚད་མས་རྟོགས་པར་མ་གཏོགས་ཁོ་ཡིད་དཔྱོད་རྟོགས་པ་ཙམ་གྱིས་འགྲིག་མི་རེད་པ། ལུང་ཙམ་གྱིས་མི་ནུས་པ་དེ་དོན་གོང་དུ་བཀག་ཚར་བ་རེད་བ། ལུང་ཙམ་གྱིས་དེ་དྲང་བའི་དོན་དེ་ངེས་པའི་དོན་དེ་ཙམ་གྱིས་ནུས་ཀྱི་མ་རེད་ཟེར། ད་ག་རེ་དགོས་ཀྱི་རེད་ཟེར་ན་དྲི་མ་མེད་པའི་རིགས་པ་དབྱེ་དགོས་ཀྱི་རེད་ཟེར། ཡང་རྒྱས་འབྲིང་བསྡུས་གསུམ་དེ་དཔེར་ན་ངེས་དོན་གྱི་མདོ་རེད་ཟེར་ན། ཁས་ལེན་གྱི་རེད་བ། ངེས་དོན་གྱི་མདོ་ཡིན་ས་དེ་ངེས་དོན་མདོ་ཡིན་པ་དེ་ག་རེ་རེད་ཟེར་ན་དྲི་མ་མེད་པའི་རིགས་པ་ལ་བརྟེན་ནས་ཤེས་དགོས་ཀྱི་རེད། ངེས་དོན་གྱི་མདོ་ཡིན་པ་དེ། དྲི་མ་མེད་པའི་རིགས་པ་ལ་བརྟེན་ནས་ཤེས་པ་དེ་ཡིན་ཟེར་ན་བརྗོད་བྱ་རྟོགས་རེད་བ། བརྗོད་བྱ་རྟོགས་དེ་ཁོ་ལ་ཡང་བརྗོད་བྱ་མ་རྟོགས་གོང་དུ་དེ་ཁོ་ན་ཉིད་མ། དེ་ཁོ་ན་ཉིད་རྟོགས་པ་དེ་ཡང་གསུང་རབ་ཀྱི་དྲང་ངེས་འབྱེད་པ་ལ་རག་ལས་པ་རེད་ཟེར། ཡང་སྔོན་ལ་དྲང་ངེས་འབྱེད་དགོས་རེད་བ། དྲང་ངེས་འབྱེད་ཚུལ་དེ་ཡང་དྲི་མ་མེད་པའི་རིགས་པ་ཡིས་དགོས་ཟེར་གསུངས་པ་རེད་བ། དེ་གཅིག་གཅིག་ལ་རག་ལས་པའི་བཟོ་ལྟ་རེ་ཞིག་འདུག་བས། གཅིག་གིས་གཅིག་ལ་རག་ལས་པའི་བཟོ་ལྟ་རེ་ཞིག་ཕར་རག་ལས་དེ་ཁྱེད་ད། དེ་ཁོ་ན་ཉིད་རྟོགས་པ་དེ་དྲང་ངེས་འབྱེད་པ་ལ་ལྟོས་དགོས། དྲང་ངེས་མ་འབྱེད་ན་དེ་ཁོ་ན་ཉིད་རྟོགས་ཐུབ་ཀྱི་མ་རེད། ད་དྲང་ངེས་འབྱེད་པ་དེ་ག་རེ་འབྱེད་དགོས་ཀྱི་རེད་ཟེར་ན་ལུང་ཙམ་གྱིས་འབྱེད་ཐུབ་ཀྱི་མ་རེད། རིགས་པས་འབྱེད་དགོས་ཀྱི་རེད། རིགས་པ་དེ་ག་རེ་རེད་ཟེར་ན་དྲི་མ་མེད་པའི་རིགས་པ་དེ་རེད། དེ་གསུངས་པ་རེད་པ། དེ་རེད་མ་རེད། བློ་ལ་འཆར་ཡ་ཡོད་མི་འདུག་ང་བློ་ལ་འཆར་ཡ་མི་འདུག་ཁྱོད་ཚོ་བློ་ལ་འཆར་ཡ་འདུག་མཁྲེགས་པོ་ཅིག་འདུག་དེ་མཁྲེགས་པོ་མཁྲེགས་པོ་ཅིག་འདུག་ ད་ལྟ་དེ་འཐད་པས་སྒྲུབ་པའི་རིགས་པ་དང་ལྡན་པའི་ཕྱིར་ཟེར་དུས། བྱས་ཙང་ནི་དེ་དངོས་པོ་དེ་ཁོ་ན་ཉིད་འཐད་སྒྲུབ་ཀྱི་རིགས་པ་དང་ལྡན་པ་རེད། འཐད་སྒྲུབ་ཀྱི་རིགས་པ་དང་ལྡན་པ་ཡིན་ཙང་ནི་རྒྱུ་མཚན་དེ་ལ་བརྟེན་ནས་ནི་དྲི་མ་མེད་པའི་རིགས་པས་ཡིད་དགོས་ཀྱི་རེད་པ། དངོས་པོ་དེ་ཁོ་ན་ཉིད་ཟེར་དེ་བརྗོད་བྱའི་དོན་དེ་རེད་པ། བརྗོད་བྱའི་དོན་དེ་ནི་ང་རང་ཚོ་ཤིན་ཏུ་ལྐོག་གྱུར་ནི་མ་རེད་པ། ཤིན་ཏུ་ལྐོག་གྱུར་ཡིན་ན་ཡིད་ཆེས་ཀྱི་ནི་ག་རེ་ཟེར་དགོས་ཡིན་ན། སྤྱན་གསུམ་གྱིས་དག་པའི་ལུང་ལ་བརྟེན་ནས་སྒྲུབ་དགོས་ཀྱི་རེད། དེ་ནས་ད་ལྟ་དེ་ཡིན་ན་དེ་མ་ཡིན་པ། དེ་ཁོ་ན་ཉིད་དེ་ཡིན་ན་འཐད་སྒྲུབ་ཀྱི་རིགས་པ་ཟེར་གྱི་དངོས་སྟོབས་ཀྱི་རིགས་པ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་རེད། ཨོ་དེ་འདྲ་ཡིན་ཙང་དངོས་སྟོབས་ཀྱི་རིགས་པ་དེ་ཁོ་ན་ཉིད་རྟོགས་པའི་དངོས་སྟོབས་ཀྱི་རྗེས་དཔག་ཅིག་ཡང་སྔོན་ལ་སྐྱེ་དགོས་ཀྱི་བཟོ་ལྟ་རེད། རིགས་པས་གཏན་ལ་འབེབས་བྱས་ནས་དེའི་དོན་དེ་རྟོགས་དགོས་བྱུང་སོང་ན་དངོས་སྟོབས་ཀྱི་རྟགས་ལ་བརྟེན་བྱས་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་ཅིག་སྐྱེ་དགོས་རེད། བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེས་ན་དེ་ཁོ་ན་ཉིད་རྟོགས་ཚར་རེད། དེ་ཁོ་ན་ཉིད་རྟོགས་ཚར་ནས་གཞི་ནས་གྲངས་ངེས་བྱེད་ཀྱི་བསྡད་པ་ཡིན་ན་སྐྲ་བཞར་ཚར་ནས་ནི་ཚེས་གྲངས་ལྟ་བུ་དེ་སྐྱེས་པ་ཆགས་ཀྱི་རེད་པ། རེད་མ་རེད། ལེགས་བཤད་གསེར་ཕྲེང་ནས་ང་རང་ཚོ་སྐྲ་བཞར་ཚར་ནས་ནི་ཚེས་གྲངས་ལྟ་བུ་དེ་སྐྱེས་པ་ཡིན་ཟེར་གྱི་ཡོད་པ། སེམས་ཅན་གསུམ་གྱི་ཁ་ཚུལ་དེ། དེ་ག་དུས་དེ་ཁྲག་ར་མི་དེ་ཡིད་ལ་ཆགས་ཁག་པོ་ཅིག་འདུག་དེ་ཡིད་ལ་ཆགས་ཁག་ཞིག་ཅིག་འདུག་ད་ལྟ་ག་རེ་ཡིན་ན། མཁས་གྲུབ་རྗེ་གིས་དེ་ཡིད་དཔྱོད་ཀྱིས་ཕྱེ་བ་དང་ཚད་མས་ཕྱེ་བ་ཟེར་ན་མི་འདུག་དབྱེ་བ་ཕྱེ་མི་འདུག་གྲངས་ངེས་ཀྱི་ང་ཚོ་མཐའ་དཔྱོད་རེད། མཐའ་དཔྱོད་དེ་ཚོ་ལ་ཡོད་རྒྱུ་མ་རེད། མཐའ་དཔྱོད་དེ་སྤྱི་དོན་དེ་ཚོ་ལ་དེ་ག་ཡོད་རྒྱུ་མ་རེད། དཀའ་འགྲེལ་དེ་ཚོ་ན་ཡིད་དཔྱོད་ཙམ་གྱིས་ཕྱེ་བ་དེ་ལ་ཟེར་གོ་རེད། རྗེས་མ་དེ་ཁོ་ན་ཉིད་སྒྲུབ་པའི་འཐད་པས་སྒྲུབ་པའི་རིགས་པ་དང་ལྡན་པའི་ཕྱིར་ཟེར་དེ་དང་། དྲི་མ་མེད་པའི་རིགས་པས་ཡིད་དགོས་ཟེར་དེ་ཚད་མིན་གྱི་རྟོག་པ། བརྗོད་བྱ་ལ་གྲངས་ངེས་བྱེད་པའི་དོན་ཡིན། གང་ལ་དེ་ཡིན་ན་རྗོད་བྱེད་ཀྱི་ཚིག་ལ་གྲངས་ངེས་བྱེད་པའི་དོན་ཡིན། རྗོད་བྱེད་ཀྱི་ཚིག་ལ་གྲངས་ངེས་བྱེད་པ་དེ་ཡང་བརྗོད་བྱ་ལ་ལྟོས་དགོས་པའི་བཟོ་ལྟ་རེད།